ད་ལྟ་དེ་རིང་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ང་ཚོ་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་10པའི་ཉིན་དང་པོ་ཚོགས་ཐེངས་གཉིས་པ་ཐོག་ལ་ཕེབས་པའི་རྣམ་པ་ཚོ་ལ་ཡང་བསྐྱར་དུ་འཚམས་འདྲི་ཞུ་ཡ་དང་། ཨ་ནི་དེ་རིང་ང་ཚོའི་སྐབས་སུ་བབས་པའི་བརྗོད་གཞི་གསུང་བཤད་གནང་མཁན་གསུམ་རེད། དང་པོ་འདི་དེ་ནས་ང་ཚོ་ད་ལྟ་འདི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པ་སློབ་མ་དགེ་བཤེས་ཁྲི་གཡུང་དྲུང་ལགས། ང་ཚོ་སྨན་རི་གླིང་གི་དགེ་བཤེས་བྱས། ཨ་ནི་འདི་ནས་ད་ལྟའི་ཆ་ལ་ཏཱ་ལའི་བླ་མ་མཐོ་སློབ་ལ་ཡ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་རེད། ཁོང་གི་བརྗོད་གཞི་དེ་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་ཞང་ཞུང་ཟེར་འདི་རེད། དེ་ནས་དེའི་རྗེས་ལ་ཡ་གཡུང་དྲུང་བོན་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དགེ་བཤེས་ཚུལ་ཁྲིམས་རབ་བརྟན་ལགས་རེད། དེ་ནས་ཁོང་གི་བརྗོད་གཞི་དེ་བཙན་པོ་ཁྲི་བདུན་གྱིས་བཞེངས་པའི་གསས་ཁང་སྐོར་རེད། དེ་ནས་དེའི་རྗེས་ལ་ཡ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་འབུམ་རམས་པའི་སློབ་མ་དང་ལོ་རྒྱུས་སློབ་དཔོན་གཞོན་པ་ལྷ་ཐོ་ནོར་བུ་ལགས། ད་ལྟ་འདི་རེད་པ། ཝཱ་ར་ཎ་སི་མཐོ་སློབ་ཀྱི་ཨ་ནི་འབུམ་རམས་པའི་སློབ་མ་དང་། ཨ་ནི་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་འདུག་སེ་རེད། ཨ་ནི་ཁོང་གི་བརྗོད་གཞི་དེ་གསར་རྙེད་བྱུང་བའི་དབའ་བཞེད་ཀྱི་མ་ཕྱིའི་སྐོར་རེད། ད་དབའ་བཞེད་སྐོར་ལ་ཡ་ཨ་ནི་རྦད་ཁོང་ཐམས་ཅད་མཁྱེན་པ་ཡིན་ཟེར་ལབ་ན་འགྲིག་རེད། འོ་འདུག་སེ་བྱས། དེ་ནས་ད་ལྟ་འདི་ནས་འདི་བརྗོད་གཞི་འདུག་སེ་ཡིན། འདི་ནས་དུས་ཚོད་མང་པོ་བཀག་མ་དགོས་པ་བྱས་བྱས། ཨ་ནི་ཁ་ཐུག་ལ་མར་དབུ་འཛུགས་ཞུ་བྱ་ཡིན། ང་ཚོ་ཕལ་ཆེར་མང་ཆེ་ཕར་ཚུར་མཁྱེན་གྱི་རེད། ཨ་ནི་གལ་སྲིད་མ་མཁྱེན་པ་ཡོད་ན་ང་ཚོ་འདི་དེབ་ནང་ལ་ཆ་ཚང་ཡོད་པ་སོང་ཙང་རྣམ་པ་ཚོ་དེ་ནས་གཟིགས་བྱས་ན་འགྲིག་གི་འདུག་དེ་གཅིག་ཡིན། འདི་ནས་ད་ལྟ་གསུང་བཤད་དུས་ཚོད་དང་དེ་ཚོ་ནམ་རྒྱུན་ནང་བཞིན་བྱས། ང་ཚོ་ད་ལྟ་འདི་སྐར་མ་5ལ་འགོ་འཛུགས་ཡ་ཡིན་པའི་ཆ་བཞིན། དེ་ནས་རྗེས་ནས་དྲི་བ་དེ་དང་པོ་སྔོན་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ལམ་སྟོན་ག་རེ་ཡོད་ན་དེ་བྱས། ཨ་ནི་དེའི་རྗེས་ལ་དྲི་བ་དམངས་ལ་མར་དྲི་བ་དྲིས་ནས་བྱས་བྱས་འདུག་སེ་འགྲོ་ན་བསམ་སོང་། འདུག་སེ་ཡིན། ཨ་ནི་རྒན་ཁྲི་གཡུང་དྲུང་ལགས་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དེ་རེད། དེ་ངེད་ཀྱི་བརྗོད་གཞི་འདི་ངེད་ཀྱི་ད་ལྟ་འབུམ་རམས་པ་གི་ཅིག་འབྲེལ་བ་འདྲ་ཆགས་བསྡད་རེད། ངས་སྤྱིར་བཏང་གི་འབུམ་རམས་པ་གི་བརྗོད་གཞི་ལ་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་བོན་གྱི་ཡིག་ཆ་ཟེར་དེ་རེད། དེ་འདྲ་ཡིན་དུས་སྒང་ལ་འདི་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་རེད། ངས་ཞུ་ཡ་དེ་དེ་ཡིན། ད་དེ་ནང་ནས་དང་པོ་ངས་གནད་བསྡུས་འདྲ་ཞུས་བཞག་ན། ནང་དོན་གནད་བསྡུས་འདྲ་བོ་སྙིང་བསྡུས་འདྲ་བོ་ཞུས་བཞག་ན། ཨ་ནི་ཕལ་ཆེར་ངེད་ཀྱི་རྩོམ་ཤོག་ཆ་ཚང་ཨ་ནི་ཞུ་མ་ཐུབ་ན་ཕལ་ཆེར་ནང་ལ་འདུས་བསྡད་རེད་བསམ་བསམ་འདྲ་ཞིག་རེད། སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་ནང་ལ་ཞང་ཞུང་ཟེར་བའི་ཐ་སྙད་མང་པོ་ཞིག་ཐོན་གྱི་ཡོད་རེད། ཞང་ཞུང་ཟེར་བའི་ཐ་སྙད་དེ་དཔེ་མང་པོ་ཐོན་གྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་སྤྱིར་བཏང་གི་ཞང་ཞུང་སྐོར་ལ་ད་རྩོམ་བྲིས་བཞག་རྒྱུ། ཨ་ནི་བཤད་པ་བཏང་བཞག་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་ཞང་ཞུང་སྐོར་ལ་དམིགས་བསལ་གྱི་ཨ་ནི་ཅིག་ཡང་ཞིབ་འཇུག་བྱས་བཞག་དེ་འདྲ་ཡང་ཧ་ཅང་མང་པོ་ཡོད་མ་རེད། རེས་རེ་གཉིས་སུ་ཡོད་རེད་དེ་མང་པོ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ངས་དམིགས་བསལ་གྱི་ཏུན་ཧོང་ཡིག་རྙིང་ཁྲོད་ཀྱི་ཞང་ཞུང་། ད་ཞང་ཞུང་ཟེར་དེ་མང་པོ་ཞིག་ཐོན་གྱི་ཡོད་རེད། ད་དེའི་ནང་ན་ཞང་ཞུང་གི་རྒྱལ་པོ་ཟེར་ར་དང་། རྒྱལ་པོ་ཡིན་ནང་ནས་ཡང་རྒྱལ་པོ་དམིགས་བསལ་གྱི་རྒྱལ་པོ་ལིག་མི་རྐྱ་ཟེར་ར། དེ་ལ་བཙུན་མོ་སད་མར་ཀར་ཟེར་ར་དང་། དེ་འདྲའི་ཁ་ཤས་ཐོན་གྱི་ཡོད་རེད། དེ་ཡང་དུས་རབས་བདུན་པ་ལ་རེད་ཟེར་མཁན། དུས་རབས་བརྒྱད་པ་ལ་རེད་ཟེར་མཁན་དེ་འདྲ་ཡོད་རེད། དེའི་བར་དུ་ཨ་ནི་བོད་ཀྱི་རྒྱལ་པོ་དང་ཨ་ནི་གཉེན་གྱི་འབྲེལ་བ་བྱུང་བ། དེའི་སྐབས་སུ་ཨ་ནི་ཞང་ཞུང་ཟེར་ཡ་དེ་བོད་བཙན་པོ་དབང་སྒྱུར་བྱས་པ། འོ་དེ་རེད། ད་དེ་ལ་ཞང་ཞུང་དེ་ལ་ཞང་ཞུང་གི་ས་དེ་ལ་ཡང་སྒོ་ཕུག་བར་གསུམ་ཟེར་ཡ་དེ་འདྲ་བྱས་ཡ། དེ་ཡང་ཞང་ཞུང་གི་རྒྱལ་པོ་ལ་ཡང་རྒྱལ་པོ་ལྕགས་རི་ཅན་གྱི་རྒྱལ་པོ་18ཟེར་ར། ད་དེ་ནས་བཤད་རུང་ན་ཏུན་ཧོང་གི་རྙིང་ནང་ན་དམིགས་བསལ་ག་རེ་བྱས་ན་རྒྱལ་ཕྲན་སིལ་མ་12སྐབས་སུ་ཡང་ཞང་ཞུང་ཟེར་ཡ་དེ་ཐོན་གྱི་ཡོད། དེ་ནས་མར་འོང་ན་རྒྱལ་པོ་ཨ་ནི་བཙན་པོ་གི་ནང་ནས་ཨ་ནི་བཙན་པོ་སྟག་རི་གཉའ་གཟིགས་ཚོའི་སྐབས་སུ་ཡང་ཞང་ཞུང་ཟེར་ནས་ཐོན་གྱི་ཡོད། དེ་ནས་རྒྱལ་པོ་སྲོང་བཙན་སྐབས་སུ་ཡང་དམིགས་བསལ་ཡང་ཞང་ཞུང་ཟེར་ཡ་དེ་ཐོན་གྱི་ཡོད། དེ་ནས་དེའི་རྗེས་ལ་ཡང་བཙན་པོ་མང་སྲོང་དང་ཨ་ནི་བཙན་པོ་འདུས་སྲོང་། ཨ་ནི་ཁྲི་ལྡེ་གཙུག་བཙན། འོ་དེ་ཚོ་སྐབས་སུ་ཞང་ཞུང་ཟེར་ཡ་དེ་དམིགས་བསལ་གྱི་ཐོན་གྱི་ཡོད་རེད། ད་ནམ་རྒྱུན་ཡང་ཅིག་ཡོངས་གྲགས་བཤད་བསྡད་ཡ་དེ་མང་སྲོང་བཙན་གྱི་རྗེས་ལ་ད་ཅིག་ཞང་ཞུང་ཟེར་ཡ་དེ་ཕལ་ཆེར་ད་ཅིག་བོད་ཀྱི་དབང་སྒྱུར་གྱིས། ཨ་ནི་དེའི་རྗེས་ལ་ཡང་ཞང་ཞུང་ཟེར་ཡ་དེ་ད་ཅིག་མེད་པ་འདྲ་བོ་དེ་འདྲའི་ཞིག་ཡང་ཐོན་གྱི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ཏུན་ཧོང་ཡིག་རྙིང་ན་དམིགས་བསལ་གྱི་དེའི་རྗེས་ལ་ཡང་ཞང་ཞུང་ངོ་ལོག་པ། ཞང་ཞུང་ལ་ཡང་དམག་འཁྲུག་བརྒྱབ་པ། ཡང་ཞང་ཞུང་བཀུག་པ། ཡང་དེ་འདྲའི་མང་པོ་ཞིག་ཐོན་གྱི་ཡོད་རེད། ད་དེ་དམིགས་བསལ་གྱི་དེའི་སྒང་ལ་ཡང་ད་དམིགས་བསལ་འདྲ་བོ་ཅིག་རེད་ཞང་ཞུང་སྐོར་ལ། དེ་རེད། ད་ངས་ཞུ་ཡ་དེ་སྤྱིར་བཏང་གི་ཏུན་ཧོང་ཡིག་རྙིང་ནང་གི་ཞང་ཞུང་ལ་རེད། ཏུན་ཧོང་ཡིག་རྙིང་སྐོར་ལ་ཏོག་ཙམ་ཞིབ་བཤེར་འདྲ་བོ་བྱས། ཨ་ནི་ཞང་ཞུང་གོ་དོན། ཞང་ཞུང་གི་ས་ཁམས། ཞང་ཞུང་གི་རྒྱལ་རབས། ཨ་ནི་དམིགས་བསལ་གྱི་ལིག་མི་རྒྱ་དང་ཨ་ནི་ཁོང་གི་བཙུན་མོ་སོགས་ཀྱི་སྐོར་ཟེར་དེ་བཤད་ཡིན། དེ་འདྲ་ཡིན་དུས་སྒང་ལ་འདི་ནང་ན་ད་ཏུན་ཧོང་ཟེར་ཡ་དེ་སྤྱིར་བཏང་གི་དང་པོ་ཏུན་ཧོང་ཟེར་ཡ་དེ་ཏུན་ཧོང་ཡིག་རྙིང་ནང་གི་ཞང་ཞུང་ཟེར་གི། ཏུན་ཧོང་ཟེར་ཡ་དེ་ག་འདྲ་ཟེར་ཟེར་ན། ཏུན་ཧོང་ཟེར་ཡ་ད་ཚང་མ་མཁྱེན་གི་རེད། ད་དབྱིན་ཡིག་སྒང་ལ་ཏུན་ཧོང་ཟེར་ཡ་དེ་ཏུན་ཧོང་ཌོ་ཀུ་མེན་ཊི་ཟེར་ཡ་ད་དེ་འདྲ་བཤད་དགོས་རེད། མིང་གི་རྣམ་གྲངས་ལ་ཨ་ནི་ཏུན་ཧོང་ད་བོད་པ་གི་མིང་ནང་ན་ང་ཚོ་ཏུན་ཧོང་ཡིག་ཚགས་ཟེར་ར། ཏུན་ཧོང་གཙུག་ལག་ཏུན་ཧོང་གཏེར་ཡིག་ཏུན་ཧོང་ཡིག་ཚང་ཟེར་རེད། ད་ཐ་སྙད་མ་འདྲ་བེད་སྤྱོད་ཁ་ཤས་ཤིག་བཏང་གི་ཡོད་རེད། ད་དེ་སྔོན་མ་བོད་ཀྱི་ལོ་རྒྱུས་རྙིང་པ་ནི་སྐབས་སུ་ལི་ཡུལ་གྱི་ཁོངས་གཏོགས། ཨ་ནི་བོད་བཙན་པོ་ཡང་དབང་སྒྱུར་བྱས་པའི་ས་ཆ། འོ་དེ་འདྲ་བཤད་དགོས་རེད། ད་དེང་སང་གི་ས་ཆ་གི་ས་གནས་ཀྱི་དབང་སྒྱུར་གྱི་ས་གནས་ཡིན་ན་ཀན་སུའུ་ཞིང་ཆེན་ཁོངས་གཏོགས་ཏུན་ཧོང་རྫོང་གི་ནང་ཡིན་པ། དེ་ནས་ང་ཚོ་གི་དམིགས་བསལ་གྱི་འདི་རིགས་ཡིག་ཆ། ང་ཚོ་བོད་དང་འབྲེལ་ཡིག་ཆ་མང་པོ། ད་ལྟ་ཡིག་ཆ་མང་པོ་ཐོན་གྱི་ཡོད་དེ། བྲག་ཕུག་མང་པོ་ཡོད་པའི་ནང་ནས་དམིགས་བསལ་གྱི་བྲག་ཕུག་ཨང་17པ་ནང་ཐོན་གྱི་ཡོད། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཉར་ཚགས་ག་པར་བྱས་ཡོད་རེད་ཟེར་ན། རྒྱལ་ཁབ་མང་པོ་ལ་བྱས་ཡོད་རེད། རྒྱལ་ཁབ་གང་ས་གང་ལ་བྱས་ཡོད་རེད། ད་རྒྱ་ནག་དང་དབྱིན་ཇི་དང་ཧྥ་རན་སི་གང་ས་བྱས་ཡོད་རེད། དམིགས་བསལ་གྱི་ང་ཚོ་གི་འབྲེལ་བ་ཡོད་རྒྱུ་ཡིག་ཆ་མང་དེ་གི་དེ་མང་ཆེ་བ་དེ་དབྱིན་ཇི་དང་ཧྥ་རན་སི་ན་ཡོད་རེད། དེ་མ་ཡིན་པའི་ད་ཨུ་རུ་སུ། འཇར་པན། ཨ་མེ་རི་ཀ་མང་གང་ས་གང་ལ་ཡོད་རེད། དེ་ཡིན་ན་ད་ཤོག་དྲིལ་ཁ་ཤས་ཁ་ཤས་འདྲ་བོ་ཅིག་ཧ་ཅང་མང་པོ་མེད་ཀྱི། ཤོག་གྲངས་20 30ཡོད་རྒྱུ་དེ་འདྲ། དེ་འདྲ་ཡང་མང་པོ་ཡོང་གི་ཡོད་རེད། ད་རྒྱ་ནག་གི་ཡང་དེ་ལ་ག་རེ་ཟེར་ན་ཡང་མིང་གི་བཏགས་སྟངས་དེ་ནས་ཡང་ཏུན་ཧོང་ཀུའེ་ཧྲུའུ་ཟེར་དེ་འདྲ་མང་པོ་ཡོང་གི་འདུག་འོ་དེ་འདྲ་ཁ་ཤས་རེད། ད་དེ་སྒོ་ཕྱེ་དེ་ཕྱི་ལོ་1900་ཐམ་པ་ལོ་རེད། རྙེད་མཁན་དེ་བཙུན་པ་ཝང་ཡིན་ལུའུ་ཟེར་རེད། རྒྱ་ནག་གི་བཙུན་པ་རེད། ཏའོ་ཅོ་གི་ཆོས་ལུགས་ཀྱི་བཙུན་པ་ཅིག་རེད། ཨ་ནི་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན་ཆོས་ལུགས་དང་ལོ་རྒྱུས་ཆབ་སྲིད་མཚན་ཉིད་རིག་པ་ནང་དོན་ད་ཆོས་ལུགས་གསོ་རིག་དེ་འདྲ་མང་པོ་ཡོད་རེད། ཡིན་ནའང་ད་མང་ཆེ་བ་ཅིག་ང་ཚོ་ག་རེ་ཟེར་ན་ཆོས་ལུགས་ཀྱི་སྐོར་ལ་ཆགས་ཀྱི་ཡོད་རེད། དེ་རེད། ད་དེ་ཡི་གེའི་སྒང་ནའང་ཡི་གེ་ག་རེ་ཟེར་ན་རྒྱ་ཡིག་དང་བོད་ཡིག་མན་ཇུ་ཡི་གེ་མི་ཉག་གི་ཡི་གེ་སཾ་སྐྲྀ་ཏའི་སྐད་ལི་ཡི་གེ་གྲུ་གུའི་ཡི་གེ་ཟེར་ཡི་གེ་མང་པོ་ཐོན་ཡོད་རེད། ད་ཏུན་ཧོང་ཡིག་རྙིང་ལ་ད་ལྟ་ཁ་ཚོན་ཆོད་པ་ཚོ་ཏུན་ཧོང་ཡིག་རྙིང་ནང་ལ་བྲག་ཕུག་ཨང་17་ན་ཐོན་རྒྱུ་ཡི་གེ་མ་འདྲ་ཡི་གེ་17་འདུག་ཟེར་ཡ། འོ་དེ་ཟེར་ག་རེ་ཟེར་ན་བཤད་གི་ཡོད་རེད། ད་འདི་རྙེད་མཁན་གྱི་བཙུན་པ་དེ་བཙུན་པ་ཝང་ཡིན་ལུའུ་ཟེར་ར་དེ་རེད། ང་ཚོ་ཐོན་ཡ་དེ་སྤྱིར་བཏང་གི་བྲག་ཕུག་ཨང་16་པ་ཅིག་དེའི་ནང་ནས་བྲག་ཕུག་ཨང་17་པ་ཟེར་ར་དེ་འདི་ང་ཚོ་ཡིག་ཆ་ཐོན་ས་དེ་མང་ཆེ་འདི་རེད། འདི་པར་འདི་ད་ལྟ་ཨོག་སི་ཕོར་ཌི་གི་དཔེ་མཛོད་ནང་ནས་རག་རྒྱུ་གི་པར་གསར་བ་ཅིག་རེད། ད་ངོ་མ་གི་བྲག་ཕུག་འདི་རེད། ད་ངོ་མ་སྔོན་མའི་ཆ་ཨ་ནི་ད་རྗེས་ལ་ཨ་ནི་ད་རྗེས་སུ་བྲག་ཕུག་ཡར་གསོ་བྱེད་རྒྱུ་དེང་སང་གི་རྣམ་པ་དེ་གསར་བ་བཟོ་རྒྱུ་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་འདྲ་བོ་ཆགས་བསྡད་ཡོད་རེད། འོ་དེ་རེད། ད་འདིའི་ནང་ནས་ཨ་ནི་ཏུན་ཧོང་གི་ཡིག་རྙིང་དེ་ཚོ་ཕྱི་རྒྱལ་ལ་ག་རེ་ཅིག་ཁྱབ་རེད་ཟེར་ན་ཨོ་རལ་སི་ཊན་ཟེར་ཡ་ད་དབྱིན་ཇི་གི་མི་ཅིག་རེད། ཁོང་ཉིད་1907་གི་ལོ་ཨ་ནི་ཏུན་ཧོང་ལ་སོང་། ཨ་ནི་ད་ཁོ་གི་ཡིག་རྙིང་སྒམ་མང་པོ་ཁྱེར་རེད། སྒམ་28་ཁྱེར་ཟེར་གོ་རེད། ཨ་ནི་དངོས་ཆས་གི་རིགས་མང་པོ་ཁྱེར་ཟེར་གི། ད་མདོར་བསྡུས་ན་ང་ཚོ་བོད་ཡིག་གི་ཤོག་དྲིལ་3000་ལྷག་ཅིག་ཁྱེར་བ་རེད། ཁོ་ཐེངས་མ་གཉིས་པ་1914་ལོ་ལའང་ཐེངས་མ་གཉིས་པ་ལ་འབྱོར་དུས་སྐབས་སུ་ཡང་ཤོག་དྲིལ་དེ་འདྲ་ཡང་600་ལྷག་དེ་འདྲ་མང་པོ་ཁྱེར་ཡོད་རེད་ཟེར་གོ་རེད། ད་དེའི་ནང་ནས་དམིགས་བསལ་གྱི་གཅིག་དེའི་གཉིས་པ་ལ་འབྱོར་མཁན་དེ་ཕེ་ལོ་ཁྲི་ཟེར་ར་དེ་རེད། དེ་ཧྥ་རན་སི་གི་ད་ལྟ་རྒྱལ་གཉེར་དཔེ་མཛོད་ཁང་ན་ཡོད་རྒྱུ་ཚང་མ་ཁོང་ཁྱེར་ཡོད་རེད། ཨ་ནི་ཁོང་གིས་ཡང་ཤོག་དྲིལ་དམིགས་བསལ་གྱི་བོད་ཡིག་གི་ཤོག་དྲིལ་6000་ལྷག་ཅིག་ཁྱེར་ཡོད་རེད། ད་དེ་མ་ཡིན་པའི་4000་ལྷག་ཅིག་ཁྱེར་ཡོད་རེད། དེ་མ་ཡིན་པའི་ཡང་ཅིག་ཡི་གེ་དང་གཞན་པ་གི་ཡི་གེ་ཚང་མ་ཁྱེར་ན་བསྡོམས་པས་ཡང་ག་རེ་ཟེར་ན་6000་ལྷག་ཅིག་དེ་ནི་ཁྱེར། ད་དེ་མང་ཆེ་ཧྥ་རན་སི་རྒྱལ་གཉེར་དཔེ་མཛོད་ཁང་ལ་ཉར་ཡོད་རེད། དེ་ཚོ་དེ་རེད། ད་དེའི་ནང་ནས་ཨ་ནི་དམིགས་བསལ་གྱིས་ག་རེ་ཟེར་ན་ཉི་ཧོང་གི་ཀོ་ཛུ་ཨོ་ཐ་ནི་ཟེར་ར་ཅིག་ཕེབས་ཡོད་རེད། ཁོང་གིས་ཡང་ག་རེ་ཟེར་ན་བོད་ཡིག་གི་ཤོག་དྲིལ་400་ལྷག་རེད། ད་དེ་མང་ཆེ་འདིའི་རིགས་དེ་ཕར་ཕྱིན་དང་སེམས་མདོའི་རིགས་དེ་སྐོར་ལ་ནི་མི་ཚོ་ཞིབ་འཇུག་བྱས་ནས་ངོ་སྤྲོད་བྱས། ཨ་ནི་འདི་ཁ་ཤས་ཁོ་རང་ཚོ་དྲ་རྒྱ་ཅིག་འདུག་དམིགས་བསལ་གྱི་ཚང་མ་དེ་ན་ཐོན་ཡོད་རེད། དམིགས་བསལ་སེམས་མདོའི་སྐོར་ལ་རེད་མང་ཆེ། དེའི་ནང་ནས་ད་ལྟ་ཨུ་རུ་སུ་གི་ད་ལྟ་ཨོ་ཏན་བག་སེར་གི་ཟེར་ཡ་ཅིག་སེར་གི་ཁོང་གིས་མང་པོ་ཁོང་གིས་ད་ལྡེབས་རིས་མང་པོ་ཁྱེར་ཡོད་རེད་ཟེར་གོ་རེད། ད་བོད་ཡིག་གི་ཡང་ཤོག་དྲིལ་200་ལྷག་ཅིག་ཁྱེར་ཡོད་རེད། དེ་འོ་དེ་འདྲས་ཁྱེར་ཡོད་རེད། ད་ཞིབ་འཇུག་གི་ཆ་ནས་བཤད་ན་དང་པོ་ད་ལྟ་ལ་ལོ་ཟེར་ཡ་དེ་ཕྱི་རྒྱལ་གི་ནང་ནས་ད་དང་པོ་འདི་ལ་1930་དུ་བ་ནས་མོ་གི་འདི་ལ་དཀར་ཆག་བསྒྲིགས། དཀར་ཆག་ཆ་ཚང་བསྒྲིགས། ད་དེ་དཀར་ཆག་གི་དེབ་གསུམ་བསྒྲིགས། ད་སྔ་ཤོས་འདྲ་བོ་རེད། 1950 51 52་ལ་པར་བརྒྱབ། ཨ་ནི་དེ་ལ་ཞིབ་འཇུག་གི་ཆ་ནས་ཡང་མོ་གི་དེའི་ནང་ནས་དམིགས་བསལ་གྱི་ཏུན་ཧོང་ཡིག་ནང་ན་འཁོད་པའི་ཨ་ནི་བོན་གྱི་འདུས་ཆོག་དེ་ཨ་ནི་ཧྥ་རན་ཆིའི་སྐད་ལ་བསྒྱུར། དེ་ལ་ཞིབ་འཇུག་བྱས། དེ་ནང་གི་མོ་གི་དམིགས་བསལ་གྱི་ཡིག་ཆ་དེ་ཞིབ་འཇུག་བྱས་ནས་བསྒྱུར་ས་དེ་གཅིག་ཐིག་བཞི་གཉིས་ལ་ད་དེའི་སྒང་ན་ཚང་མ་སྒང་ལ་PT་ཟེར་དེ་ཡོད་ར། འོ་དེ་བྱས་ནས་ཨ་ནི་དེ་ཞིབ་འཇུག་གི་ཆ་ནས་ཡང་ཕལ་ཆེར་ད་དང་པོ་འདྲ་བོ་ཐོག་མ་འདྲ་བོ་ཆགས་ཀྱི་ཡོད་རེད། དེ་དཀར་ཆག་འདྲ་བོ་བསྒྱུར་དེ་འདྲ་བྱས་ཡོད་རེད། དེའི་རྗེས་ལ་ད་ལྟ་རོབ་སི་ཏན་ཟེར་ཡ་ཅིག་ཡོད་རེད། ཁོང་གིས་ཡང་འདིའི་སྐོར་ལ་ཞིབ་འཇུག་བྱས་ནས་ཡང་དེབ་བྲིས། ད་ལྟ་འདི་ཁ་ཤས་ཅིག་ཡོད་རེད། ད་འདི་ཆ་ཚང་བཤད་མ་དགོས། དེའི་རྗེས་ནས་ད་ང་ཚོ་བོད་ཡིག་སྒང་ལ་ད་ལྟ་བར་དུ་ང་ཚོ་ཐག་གིས་ཆོད་པ་བཤད་བཞག་རྒྱུ་དེ་མཁས་དབང་དགེ་འདུན་ཆོས་འཕེལ་ལགས་རེད་ཟེར་གོ་རེད། མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་ད་མཐར་ཕྱིན་འབའ་བུ་བརྒྱུད་ནས་ཁོང་ལ་དེ་ཡིག་ཆ་དེ་རག་པ་རེད། ཁོང་ལ་རག་པ་དེ་མང་ཆེ་བ་བོད་བཙན་པོའི་རྒྱལ་རབས་དེའི་ནང་གི་ང་ཚོ་ག་རེ་ཟེར་ན་སྲོང་བཙན་གྱི་སྐོར་དེ་ད་ཁོ་དམིགས་བསལ་གྱི་རྩལ་བཏོན་ནས་ང་ཚོ་དེབ་དཀར་གྱི་ཁོང་གི་ཡིག་ཆ་དེ་དེ་བྱས་ནས་ཨ་ནི་ཁུངས་གཏད་ས་བྱས་ནས་ད་ང་ཚོ་བོད་པ་སྒང་ནས་བོད་ཡིག་སྒང་ལ་ཨ་ནི་ཏུན་ཧོང་ཡིག་རྙིང་ལ་གཞིར་བཟུང་ནས་རྩོམ་ཡིག་འབྲི་མཁན་བཤད་པ་བྱེད་མཁན་ཐོག་མ་དེ་མཁས་དབང་དགེ་འདུན་ཆོས་འཕེལ་རེད་ལབ་ནས་ད་སྔ་ཚང་མ་གི་ཡོངས་གྲགས་ལ་དེ་བཤད་དགོས་རེད། དེ་ཞིག་རེད། ད་དེའི་འཕྲོ་ནས་ཕལ་ཆེར་ངེད་ཀྱིས་ད་ལྟ་ལྟ་བ་དང་བཤད་ལྟ་བ་ཡིན་ན་ག་རེ་ཟེར་ན་མཁས་དབང་དོན་གྲུབ་རྒྱལ་རེད། དོན་གྲུབ་རྒྱལ་ཁོང་དམིགས་བསལ་གྱི་ངེས་སུ་ཁོ་ཏུན་ཧོང་ལ་སོང་། ཏུན་ཧོང་མཐོང་ཐོས་ལ་ནི་ཡང་དེའི་ངོ་སྤྲོད་ཀྱི་ག་རེ་ཟེར་ན་གནས་ཡིག་འདྲ་བོ་བྲིས། ཨ་ནི་ཁོ་གིས་དེ་ལ་ཞིབ་འཇུག་བྱས། དེའི་ནང་གི་དམིགས་བསལ་གྱི་མགུར་གླུ་གི་སྐོར་ལ་ཁོང་གིས་ཏུན་ཧོང་ཡིག་རྙིང་ནང་གི་མགུར་གླུ་སྐོར་ལ་ཁོ་རང་གིས་བཤད་པ་བྱས་ནས་ཁོ་རང་གིས་ཞིབ་འཇུག་གི་མཐར་ཕྱིན་གྱི་ཆེད་རྩོམ་བྲིས། འོ་དེ་འདྲའི་ནང་རེད། ཁོང་ཡང་དམིགས་ད་འདི་ངས་ད་ལྟ་མཐོང་བ་འདི་ཁོ་གི་དེ་ལ་རྩོམ་གསུམ་ཅིག་འདུག་དེའི་ནང་ནས་ད་འོག་མ་དེ་མགུར་གླུ་སྐོར་དེ་ད་དེང་སང་མགུར་གླུ་སྐོར་ལ་བཤད་དགོས་དུས་ད་རྒྱ་ཆེ་ཤོས་ད་ཁུངས་གཏུགས་ས་གཙོ་བོ་གཅིག་རེད། ཏུན་ཧོང་ཡིག་རྙིང་ལ་ཁུངས་གཏུགས་འབྲི་མཁན། ད་དེའི་འཕྲོ་ནས་ག་རེ་ཟེར་ན་ད་ད་ཡོད་ཀྱི་མཁས་པ་བཞུགས་བསྡད་མཁན་མཁས་དབང་མཁར་རྨེའུ་བསམ་གཏན་ལགས་རེད། མཁར་རྨེའུ་བསམ་གཏན་གྱིས་དམིགས་བསལ་གྱི་ཏུན་ཧོང་ཡིག་རྙིང་ནང་གི་བོན་པོ་གི་རྫོགས་ཆེན་སྐོར་ལ་དེ་རེད་ལ་བྲིས་ནས་ཁོང་གིས་འབུམ་རམས་པ་གི་མཐར་ཕྱིན་དཔྱད་རྩོམ་བྲིས་པ་རེད། སྤྱིར་བཏང་ཁོང་གིས་ཏུན་ཧོང་ཡིག་རྙིང་ལ་ཁྲོད་ལ་ག་རེ་ཟེར་ན་ཞིབ་འཇུག་ནས་མོ་ད་ལྟ་ལ་ལོ་གིས་ཞིབ་འཇུག་བྱས་བཞག་རྒྱུ་ནས་ཨ་ནི་ལ་ལོ་གི་དཀར་ཆག་ནང་མ་འདུས་ནས་ཡང་དཔེ་ཆ་མང་པོ་ཞིག་ཁོང་གིས་རྙེད་སོང་ལབ་ནས་ཡང་དེ་འདྲས་བཤད་ཡོད་རེད། དེ་རེད། ད་ཏུན་ཧོང་ཡིག་རྙིང་སྐོར་ལ་དེ་རེད། དེ་ནས་ངེད་ཀྱིས་ད་ལྟ་དེ་ཞང་ཞུང་ཟེར་ར་དེ་ཏུན་ཧོང་ཡིག་རྙིང་ཁྲོད་ན་ཞང་ཞུང་ཟེར་ར་ཐོན་དགོས་རེད། ཞང་ཞུང་ཟེར་ར་དེ་ཞང་ཞུང་ཏུན་ཧོང་ཡིག་རྙིང་ནང་ད་སྤྱིར་བཏང་མང་པོ་ཐོན་ནས་ཞང་ཞུང་གི་ལྡེའུ་ཟེར་ར་དང་ཞང་ཞུང་གི་བདག་ཏུ་ཟེར་ར་དང་གཉེན་ཞང་ཞུང་ཟེར་ད་ཞང་ཞུང་ལ་ཚིག་མང་པོ་ཐོན་དགོས་རེད། དེ་འདྲའི་ཐོན་དུས་སྒང་ལ་ད་ཞང་ཞུང་ཟེར་ར་དེ་ཡོངས་གྲགས་ལ་ག་རེ་བྱེད་དགོས་ན་ད་ཏུན་ཧོང་ཡིག་རྙིང་ནང་ན་ཁྱུང་ལུང་ལབ་ནས་ཐོན་དགོས་རེད། ཁྱུང་ལུང་ལབ་ཡ་དེ་ཏུན་ཧོང་ཡིག་རྙིང་ནང་ན་ཞང་ཞུང་ཟེར་ཡ་དེ་ཁྱུང་ལུང་ཟེར་ཡ་དེ་གོ་དོན་གཅིག་པ་རེད་ཟེར་དགོས་རེད། ད་ཞང་ཏུན་ཧོང་ག་རེ་ཟེར་དེ་ ཁྱུང་གི་སྐད་དོད་ལ་ཤོང་ཤག་ཟེར་དུས་སྒང་ལ་ཨ་ནི་ཤོང་ཟེར་ར་དེ་ཁྱུང་གི་གོ་དོན་ཡིན་པ་ཅིག་ཤང་ཟེར་ར་དེ་ལུང་བ་གི་གོ་དོན་ཡིན་པ་ཅིག་ཡུལ་གི་གོ་དོན་ཡིན་པ་ཅིག་ཨ་ནི་ཤོང་ཤག་ལབ་ནི་ཨ་ནི་ཁྱུང་ལུང་ལ་བྱ་རྒྱུ་ཁྱུང་ཟེར་ད་དེ་འདྲའི་ལ་ཨ་ནི་འགྲེལ་བཤད་རྒྱག་གོ་རེད། ད་འདི་གོ་དོན་འདྲ་བོ་དེ་ཡིན་པ་ཅིག་ད་དེ་དམིགས་བསལ་གྱི་ཡང་རྒྱལ་པོ་གི་ལྕགས་རི་ཅན་གྱི་རྒྱལ་པོ་དེ་ཚོ་ལ་ཡང་དམིགས་བསལ་གྱི་བླ་ཟོག་དེ་བྱ་ཁྱུང་ཡིན་པ། ཨ་ནི་ཁོ་རང་ཚོ་ག་རེ་ཟེར་ན་གཡུ་ཐོབ་དེ་ཡང་བྱ་ཁྱུང་གི་རྭ་ཡིན་པ་བྱ་རྭ་ཡིན་པ་དེ་མང་པོ་གོ་དོན་མང་པོ་བཤད་ཡོད་འདུག་དེ་གོ་དོན་དེ་དེ་ཅིག་ད་དེ་ལ་བཤད་མཁན་དེ་སྤྱིར་བཏང་གི་ང་ཚོ་བོད་པ་གི་མཁས་པ་དང་དེ་ནི་དམིགས་བསལ་གྱི་ཅིག་བོན་པོ་གི་ཞིབ་འཇུག་པ་སྔ་རབས་དེ་ཚོ་གི་ཡང་དམིགས་བསལ་གྱི་བྲིས་ཤོག་ཡོད་མ་ཡིན་པ། ནུབ་ཕྱོགས་ཀྱི་ནང་ནས་ཡང་མཁས་པ་སྔ་ཕྱི་ཁོང་རྣམ་པ་གི་ཡང་དེའི་སྒང་ལ་དཔྱད་རྩོམ་གྱི་དམིགས་བསལ་གྱི་ཞང་ཞུང་སྐོར་ལ་ཅིག་དེའི་ནང་ནས་དཔེ་ད་ཐུའུ་ཆི་ཟེར་ཡ་དེ་ཞང་ཞུང་སྐོར་ལ་ཡང་མང་པོ་བྲིས་ཡོད་རེད། ཁོང་ད་ཕལ་ཆེར་སྔ་ཤོས་འདྲ་བོ་ཅིག་རེད། ཁོང་གིས་ཡང་ཞང་ཞུང་སྐོར་ལ་བྲིས། ཨ་ནི་ཞང་ཞུང་གི་གོ་དོན་དང་དེ་འདྲའི་སྐོར་ལ་ཡང་དཔྱད་རྩོམ་བྲིས། དེ་ནས་དམིགས་བསལ་གྱི་ཁྱུང་གི་སྐོར་ལ་ཞིག་ཁྱུང་ལུང་ཟེར་ཡ་དེ་ལ་ཡང་ཁོང་དེ་རིགས་བཤད་ཡོད་རེད། དེའི་ནང་ནས་ད་ལྟ་འཇར་མ་ནི་གི་ད་ལྟ་འདི་ཧོ་ཧྥུ་མན་འོ་དེ་དང་ད་འདི་ཚོ་ད་ལྟ་བཞུགས་ཡོད་ཀྱི་མཁས་པ་མ་རེད། ཨེ་རིག་ཧ་ར་ཟེར་ཡ་དེ་ཞང་ཞུང་གི་ཚིག་མཛོད། ཞང་ཞུང་གི་ཚིག་འབྲུ། ཞང་ཞུང་གི་ཚིག་མཛོད་ཟེར་ཡ་ཞིག་བྲིས་ཡོད་རེད། དེ་ཅིག་ད་ཡོད་ཀྱི་མཁས་པ་འདྲ་བོ་ཡིན་ན་ད་ལྟ་རོ་བིན་ཝི་ཏཱ་ལི་དང་ཨ་ནི་ད་ལྟ་ཌན་མ་ཌན། ཌན་མ་ཌན་ཡིན་ན་དམིགས་བསལ་གྱི་བོན་པོ་གི་སྐོར་ལ་ཡང་བོན་པོ་གི་ཞང་ཞུང་སྐོར་ལ་ཚིག་མཛོད་བྲིས་ཡོད་རེད། དེ་ཚོ་ཡིན་ན་ཡང་ཞང་ཞུང་ཟེར་ན་དེ་གི་གོ་དོན་དེ་ཁྱུང་ལུང་ཡིན་པ། འོ་ད་ཕྱི་རྒྱལ་གྱི་མཁས་པ་ནང་ནས་ཡང་ཁོང་རྣམ་པ་གིས་ད་དེ་ཚོ་ཞིབ་འཇུག་གནང་བ་རེད། ད་ཞང་ཞུང་གི་ས་ཁམས་རེད། ཞང་ཞུང་གི་ས་ཁམས་ཀྱི་ཆ་ནས་བཤད་ན། སྤྱིར་བཏང་གི་ད་ལྟ་ཏུན་ཧོང་ཡིག་རྙིང་ནང་ན་ཞང་ཞུང་ལ་ཞང་ཞུང་ཐམས་ཅད་ལ་ནི་ཞང་ཞུང་ཐམས་ཅད་དབང་དུ་བསྡུས་ཟེར་དང་བོད་བཙན་པོའི་རྒྱལ་སྐབས་སུ་འོ་དེ་འདྲ་བཤད་ཡོད་རེད། ཞང་ཞུང་ཐམས་ཅད་ཟེར་རེད། ཏུན་ཧོང་ཡིག་རྙིང་དེ་འདྲ་བཤད་ཡོད། ད་དེ་ལ་འགྲེལ་བཤད་རྒྱག་འོང་དུས་སྒང་ལ་ཨ་ནི་གངས་ཏི་སེའི་དཀར་ཆག་དེ་ཚོ་ནང་ན་ག་རེ་བཤད་ཡོད་གི་ཟེར་ན། ཞང་ཞུང་ལ་ཞང་ཞུང་སྒོ་ཕུག་བར་གསུམ་ལ་ནི་བཤད་དགོས་རེད། དེ་འདྲའི་འགྲེལ་བཤད་རྒྱག་པ་རེད། ཨ་ནི་ད་ལྟ་ཨ་ལགས་དུང་དཀར་གྱི་ནང་ན་ག་རེ་བཤད་ཡོད་རེད་ཟེར་ན། ཁོང་གིས་ཞང་ཞུང་ལ་སྟོད་སྨད་བར་གསུམ་ལ་ནི་དེ་འདྲ་བཤད་ཡོད་རེད། དེ་ན་རྒྱ་ཡིག་ཡིག་ཚང་རྒྱ་ཡིག་ད་ཡིག་ཆ་དེ་ཚོ་ན་ག་རེ་བཤད་ཡོད་རེད་ཟེར་ན། ཞང་ཞུང་ལ་ཞང་ཞུང་ཆེ་བ་དང་ཞང་ཞུང་ཆུང་བ། ད་ཡང་ཐོང་ཤོག་ཡང་ཐོང་དེ་འདྲ་བཤད་ཀྱི་འདུག་ཨོ་ལེ། ཞང་ཞུང་ཆེ་བ་ཆུང་བ་ཟེར། ཡང་ང་ཚོ་ཉང་རལ་ཆོས་འབྱུང་དུ་ན་ཞང་ཞུང་ལ་ཕྱི་ནང་ཟེར། ཞང་ཞུང་ཕྱི་ནང་ཟེར་དེ་ཕལ་ཆེར་འགྲེལ་བཤད་རྒྱག་སྟངས་དུ་ང་ཚོ་གི་ཅིག་བོད་བཙན་པོའི་སྐབས་བཤད་དུས་སྒང་ལ་ཅིག་དེབ་དཀར་བཟོ་ན་བོད་ཆེན་པོ་དང་བོད་ག་རེ་ཟེར་ན་བོད་དང་བོད་ཆེན་པོ་བཟོ་ན་འགྲེལ་བཤད་རྒྱག་སྟངས་འདྲ་བོ་བཤད་ཀྱི་འདུག་དེ་ཁྱུང་ལུང་དང་ཚོ་ལ་བོད་ནང་ག་རེ་ཟེར་ན་བོད་ནང་བཅས་ནི་དེ་མ་ཡིན་པའི་བོད་ག་རེ་ཟེར་ན་ཞང་ཞུང་གི་ཕུག་པ་དང་བར་པ་དེ་ཚོ་ལ་ཞང་ཞུང་ཕྱི་ལ་ནི་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་འོ་ད་འགྲེལ་བཤད་རྒྱག་སྟངས་དེ་རེད། ཞང་ཞུང་གི་ས་ཁོངས་སྒང་ནས་བཤད་ཡོང་དུས་སྒང་ལ། ད་དེ་བཤད་ཡོང་དུས་སྒང་ལ་ཞང་ཞུང་སྒོ་ཕུག་བར་གསུམ་བཤད་དུས་སྒང་ལ་ཨ་ནི་སྒོ་བ་ལ་ག་རེ་འདུག་ཕུག་པ་ལ་ག་རེ་འདུག་ཨ་ནི་ག་རེ་ཟེར་ན་བར་པ་ལ་ག་རེ་བཤད་དུས་སྒང་ལ། ད་འདི་ནང་ན་དཔེ་རྒྱས་པ་བཤད་ལ་གཡས་སྒོ་དང་གཡོན་སྒོ་དབུས་སྒོ་གསུམ་དེ་རེ་རེ་ལ་སྒོ་ཕུག་བར་གསུམ་གསུམ་བཤད་ཀྱི་འདུག་ད་འདི་ནང་གི་ངོས་འཛིན་བཤད་དེ་ཁོ་ཕུག་པ་ཡིན་ན་ཁོ་ཚོ་ནང་གི་ལྟེ་བ་ལྟེ་བ་དེ་བཤད་དགོས་རེད། ད་དེ་རྒྱས་པ་བཤད་མི་འདུག་དེ་ནས་དེའི་ནང་ལས་ཞང་ཞུང་ཕུག་པ་ཟེར་ཡ་དེ་འདི་ས་ཁྲ་འདི་ས་ཁྲ་རྙིང་པ་ཟེར། 1700་གི་ལོ་འདི་ཕྱི་ཉི་མ་གྲགས་པ་གིས་ཨ་ནི་ཞང་ཞུང་གི་སྒྲ་དེབ་ཅིག་རེད། དེ་ནས་ཐོན་གོ་རེད། ཞང་ཞུང་སྒོ་ཕུག་བར་གསུམ་དེ་གི་ཨ་ནི་རེ་རེ་གི་ད་ལྟ་ས་ཁྲ་འདྲ་བོ་ཅིག་རེད། དེ་རེད། ཞང་ཞུང་ཕུག་པ་ཟེར་རེད་དེ་སྟག་གཟིག་འོལ་མོ་ལུང་རིང་དང་ཞང་ཞུང་འོལ་མོ་ལུང་རིང་གཉིས་ཐོན་གོ་རེད། ཕྱི་མ་དེ་ཏི་སེ་ལ་ངོས་འཛིན་གི་ཡོད་པ་དང་། ཨ་ནི་ཞང་ཞུང་འོལ་མོ་ལུང་རིང་དེ་རྒྱ་གར་བ་རྣམས་ཀྱིས་ཤམ་བྷ་ལ་རུ་འབོད་ལ་ནི་ལེགས་བཤད་མཛོད་ཀྱི་ནས་གསུངས་པ་རེད། འོ་ད་ཞང་ཞུང་གི་ཕུག་པ་ཟེར་རེད། ད་ངོས་འཛིན་སྟངས་སྣ་ཁ་མང་པོ་བ་རེད། དེ་ནས་ཞང་ཞུང་གི་བར་པ། ཞང་ཞུང་བར་པ་དེ་ལ་ཡང་ངོས་འཛིན་སྟངས་ག་རེ་བྱེད་དགོས་རེད། ཞང་ཞུང་གི་བར་པ་ཟེར་ལ་རྒྱ་འཁོར་པ་ཆོས་ཟེར་གི་རེད། ད་ཡིག་ཆ་རྙིང་པ་ཚོ་མང་ཆེ་རྒྱ་འཁོར་པ་ཆོས། དེ་ལ་རྒྱའི་ཡིག་ཚང་ན་ཏ་ཟིག་ཟེར་ར་དང་ཨ་རབ་པའི་ལུང་བ། མཁས་དབང་དཔལ་ལྡན་གསེར་ཕྲེང་གི་ཨོ་རྒྱན་གྱི་ཡུལ་ལ་གོ་གི་རེད། ཨ་ནི་བོད་པ་ཡིན་ན་མི་རྫོང་ལ་གོ་གི་རེད། ཡང་ཁ་བཤད་ཡོང་དུས་ག་ལ་སྦལ་ཏི་སི་ཐན་དང་སང་བྲུ་ཤ་གི་ཡུལ་དེ་ལ་ཞང་ཞུང་བར་པའི་ཡུལ་ལས་ལས་བཤད་གོ་རེད། ད་དེ་བ་རུ་ཤ་ལ་གོ་རེད། ཞང་ཞུང་བར་པ་དེ་རེད། དེ་ན་ཡང་ཞང་ཞུང་གི་ད་ལྟ་ང་ཚོ་བྲུ་ཤའི་རྡོ་རིང་ལ་ནི་རྡོ་རིང་ཞིག་ཐོན་རེད། དེ་ཞང་ཞུང་བར་པ་ནས་ཐོན་རེད། ཞང་ཞུང་བར་པའི་ཡུལ་དེ་བྲུ་ཤ་ཡིན་ལ་ནི་དེ་ནས་བཤད་གོ་རེད། ད་ཞང་ཞུང་སྒོ་བ་དེ་ལ། སྒོ་ཡི་ས་ཁྲ་རེད། སྒོ་ཡི་ས་ཁྲ་དེ་རེད། འདི་སྟོད་ལ་དྭགས་ནས་བཟུང་སྟེ་ཨ་ནི་སྨད་སུམ་པ་གླིང་གི་སྐྱིབས་ཤོད་བར་དུ་ད་འདི་བར་འོ་འདི་ཚང་མ་ཞང་ཞུང་སྒོ་ཡི་ཁོངས་གཏོགས་ཡིན་ལ་ནི་བཤད་པ་རེད། ད་ངས་འདི་རེ་རེ་རེ་ལ་བཏང་ཡོད། དཔེར་ན་གུ་གེ་ཁུ་ནུ་ཡུལ། ཨ་ནི་འདི་ལྟེ་བ་འདི་ཁྱུང་ལུང་ངིར། འདིར་མ་བཤད་རུང་འདི་ཨ་ནི་སུམ་པ་གླིང་གི་སྐྱིབས་ཤོད་འདི་དེང་སང་ཆབ་མདོ་གི་ཁོངས་ལ་འོ་འདི་བཤད་དགོས་རེད། དེ་རེད། ད་འདི་ལ་སྒོ་ཕུག་བར་གསུམ་ད་འདི་ཡང་ཧ་ཅང་གལ་ཆེན་མོ་རེད། དེ་ནས་འདི་ཁྱུང་ལུང་ངོས་འཁོར་གྱི་ས་ཆ་དེང་སང་གི་ས་ཁྲ་གི་ས་ཆ་འདི་རེད། དེ་ནས་ཞང་ཞུང་གི་རྒྱལ་པོ་ཟེར། ཞང་ཞུང་གི་རྒྱལ་པོ་ལ་ཞང་ཞུང་གི་རྒྱལ་པོ་ལ་ནི་ད། ཞང་ཞུང་གི་རྒྱལ་པོ་དམིགས་བསལ་གྱི་ཞང་ཞུང་གི་རྒྱལ་པོ་ལ་ཡང་ཐོན་པ་ནི་ཏུན་ཧོང་ཡིག་རྙིང་ནང་ན་དམིགས་བསལ་གྱི་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་ར་ཐོན་པ་རེད། ད་དེའི་ནང་ན་ཞང་ཞུང་གི་ག་རེ་ཟེར་ན་རྒྱལ་གཤེན་གྱི་གདུང་རབས་20་ཐམ་པ་ལ་ནི་ཤ་རི་ཅན་རྒྱལ་པོ། དེའི་རྗེས་ལ་ཤ་རི་ཅན་རྒྱལ་པོ་18་བྱོན་ནོ་རེད། དེའི་རྗེས་ལ་ཏུན་ཧོང་ནང་ཡིག་རྙིང་ནང་ན་ཞང་ཞུང་གི་རྒྱལ་པོ་ལིག་མི་རྐྱ་ཟེར་ར་ཐོན་པ་རེད། ད་དེ་ཞང་ཞུང་གི་ཤ་རི་ཅན་གྱི་རྒྱལ་པོ་18་ཀྱི་རྗེས་ལ་བྱུང་རྒྱུ་གི་རྒྱལ་པོ་ཞིག་ཡིན་ཟེར་བ་རེད། ད་འདི་ལ་དམིགས་བསལ་གྱིས་ག་རེ་ཟེར་ན། ཤ་རི་ཅན་གྱི་རྒྱལ་པོ་18་ཀྱི་ཐོག་མ་དེ་ཁྲི་ཧོར་གསེར་གྱི་ཤ་རི་ཅན་ཟེར་དེ་ཡིན་ཟེར་གོ་རེད། ད་འདི་གི་རྒྱལ་ས་དེ་ང་ཚོ་གངས་ཏི་སེ་གི་ཉེ་འགྲམ་དེང་སང་བཀའ་བརྒྱུད་ཀྱི་དགོན་པ་ཞིག་ཡོད། འོ་དེ་ཡིན་ཟེར་གོ་རེད། ད་འདིའི་སྐོར་ལ་དམིགས་བསལ་གྱི་རོ་བིན་ཝི་ཏཱ་ལི་གི་ཡང་ཞང་ཞུང་གི་རྒྱལ་རབས་སྐོར་ལ་དམིགས་བསལ་གྱི་ཁོང་གི་ད་ལྟ་དཔྱད་རྩོམ་བྲིས་ནས་འདི་བཤད་ཡོད་རེད། ད་འདི་འབྲི་གུང་སྐྱབས་མགོན་གྱི་ཡིག་ཚང་ན་འདི་སྔོན་མ། ཤ་རི་ཅན་གྱི་རྒྱལ་པོ་18་ཀྱི་ཐོག་མ་གི་ཨ་ནི་ཁོང་གི་ད་ལྟ་འདི་གི་རྒྱལ་ས་དེ་ལྟེ་བ་དེ་འདི་ཡིན་ཟེར་ནས་བཤད་ཡོད་རེད། དེ་རེད། ད་འདི་སྔོན་མ་ཡིག་ཆ་རྙིང་པ་བཟོ་ན་ཞང་ཞུང་གི་འདི་རྒྱལ་པོ་གི་ཚུལ་ཆེན་འདྲ་བོ་དེ་དེ་རེད། དཔེར་ན་བྱ་རུ་ཟེར་ཡ་དེ་ལ་ཡང་དམིགས་བསལ་གྱི་མགོ་གི་བྱ་དེ་བྱ་གི་མགོ་ལ་ར་ཟིག་ཡོད། རུ་ཅིག་ཡོད་དེ་ཨ་ནི་བྱ་རྒྱལ་ཁྱུང་གི་རུ་ཡིན་ཟེར། དེ་ལ་དམིགས་བསལ་གྱི་ཐོབ་རིམ་གྱི་སྒང་ནས་བྱ་རུ་ཟེར་ཡ་དེ་གསེར་གྱི་ཡིན་པ་དངུལ་གྱི་ཡིན་པ། རྒྱུ་ཆ་གི་ཆ་ནས་ཡང་ཐོབ་གོ་རིམ་གྱི་ཆ་ནས་ཁ་ཤས་ལྕགས་དང་ཨ་ནི་ཟངས་དང་ལྕགས་ཀྱི་ཡིན་པ། འོ་དེ་འདྲ་བཤད་འདུག་ད་མཐའ་མ་དེ་ལ་ལིག་མི་རྒྱ་དང་ཁོང་གི་བཙུན་མོ་སོགས་ཀྱི་སྐོར་ཟེར། ད་ངས་འདི་གཙོ་བོ་གནད་འགག་འདྲ་བོ་དེ་འདི་ནང་ན་ཡོད། དེ་ནས་ག་རེ་ཟེར་དགོས་ན་ལིག་མི་རྒྱ་ཟེར། ད་ཞང་ཞུང་གི་ད་ཏུན་ཧོང་གི་ནང་ན་གཙོ་བོ་དེ་ལིག་མི་རྒྱ་ཟེར་ཐོན་གྱི་ཡོད་རེད། དེ་ཞང་ཞུང་གི་རྒྱལ་པོ་ཡིན་པ། ད་དུས་རབས་8་པ་རེད་ཟེར་གི་རེད། དུས་རབས་ག་རེ་ཟེར་ན་7་པ་རེད་ཟེར་གི་རེད། 8་པ་རེད་ཟེར་གི་རེད། རྒྱལ་ས་ཁྱུང་ལུང་སྔོན་འཁོར་ཡིན་ཟེར་བ་རེད། ད་འདི་ཏུན་ཧོང་ཡིག་རྙིང་དམིགས་བསལ་གྱི་1.6་འདི་ད་ལྟ་ཧྥ་རན་སི་གི་རྒྱལ་གཉེར་དཔེ་མཛོད་ཁང་ན་ཡོད་རྒྱུ། འདི་ན་ག་རེ་ཟེར་ན་ཡུལ་ཆབ་ཀྱི་ཡ་མགོ་མཁར་ཁྱུང་ལུང་སྔོན་འཁོར་གྱི་ནང་ན་རྒྱལ་པོ་ལིག་ཉ་ཤར་བཞུགས་ལ་རེད། བློན་པོ་ཁྱུང་པོ་ར་སངས་ཡིན་ལ་རེད། ཁོལ་གུ་གེ་དང་གུ་ལྕགས། འོ་འདི་ཤོར། ད་འདི་གི་ཤོག་དྲིལ་འདི་ག་རེ་ཟེར་དགོས་རེད། ལྟ་བཅུག་གི་ཤོག་དྲིལ་དེ་རེད། འོ་དེ་ནི་བཤད་ཡོད་རེད། ད་འདི་ལ་བཤད་དུས་སྒང་ལ་ཨ་ནི་ལིག་ཉ་ཤར་ཟེར་ཡ་དང་ལིག་མི་རྒྱ་ཟེར་ཡ། མཚམས་མཚམས་མ་ལིག་མི་རྒྱ་ཐོན་གྱི་ཡོད་རེད། མཚམས་མཚམས་མ་ལིག་ཉ་ཤར་ལབ་ནས་ཐོན་གྱི་ཡོད་རེད། ཨ་ནི་དོན་དག་དེ་གཉིས་ད་ང་ཚོ་ཡིན་ན་མི་གཅིག་གི་མིང་ལྟ་བུ་ཆགས་ཡོད་རེད། ད་དེ་ལ་བཙུན་མོ་གི་ཆ་ནས་ཁྱུང་བཟའ་མཚོ་རྒྱལ་ཟེར་ཡ་ཅིག་ཡོད་རེད། དེ་ཆེན་མ་རེད། ཨ་ནི་བཙུན་མོ་སད་མ་ཀིར་ཟེར་ཡ་དེ་ཆུང་མ་རེད། ཆུང་མ། འོ་ཆེན་མ་དང་ཆུང་མ་གཉིས་བཤད་དགོས་རེད། ཆེན་མ་དང་ཆུང་མ་གཉིས་ཐོན་ཡོད་བཤད་དགོས་རེད། ད་འདི་དེ་རེད། ད་འདི་ནང་ན་མ་འདྲ་ག་རེ་བཤད་དགོས། གཙོ་བོ་དེ་ཏུན་ཧོང་གཏེར་ཡིག་ན་ཐོན་དགོས་རེད། ཨ་ནི་ཞང་ཞུང་སྙན་རྒྱུད་ཀྱི་ལོ་རྒྱུས་ནང་ན་ཐོན་དགོས་རེད། གཉིས་ཀ་དེའི་ཆ་འདྲ་བོ་དེ་མཚུངས་ཀྱི་ཡོད་མ་རེད། ད་ཁ་ཤས་ཀྱིས་ཕར་ཚིག་དུམ་བ་དེ་དུས་སྒང་ལ་ཆ་འཐེན་གྱི་ཡོད་མ་རེད། ཕར་ཕྱོགས་ཀྱི་ནང་ན་ག་རེ་ཐོན་གྱི་ཡོད་རེད། ཚིག་གི་ཆ་ནས་དེ་མ་འདྲ་ཐོན་དགོས་རེད། ད་འདི་འོག་ལ་བཤད་དགོས། ཏུན་ཧོང་ཡིག་རྙིང་ན་ག་རེ་བཤད་དགོས་ན། རྒྱལ་པོ་འདིའི་རིང་ལ་ཞང་ཞུང་གི་རྒྱལ་པོ་ལ་དམག་དྲངས་ཏེ་ཆབ་སྲིད་མཛད་ནས་ཞང་ཞུང་གི་རྒྱལ་པོ་ལིག་ཉི་སྐྱ་ཨ་ནི་སྲིད་བརླགས་ཏེ་ཞང་ཞུང་ཐམས་ཅད་དབང་དུ་བཀུག་གི་ལབ་པ་རེད། ད་རྒྱལ་པོ་འདིའི་རིང་ལ་ཟེར་ཡ་དེ་ཨ་ནི་འདི་ཅིག་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ག་རེ་ཟེར་ན་དུས་རབས་7་པ་ཨ་ནི་རྒྱལ་པོ་སྲོང་བཙན་སྐབས་སུ་བཞག་པ་རེད། ཨ་ནི་དེ་ཕྱིས་སུ་པར་བརྒྱབ་དུས་ཁོ་ཚོ་གཞིར་བཟུང་ག་རེ་ཟེར་ན་གཞིར་བཟུང་ཏུན་ཧོང་ཡིག་རྙིང་ན་ཐོན་ཡ་དེ་སྦྱར་ཡ་དེ་ག་རེ་སྒང་ལ་སྦྱར་བ་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་སྦྱར་བཞག་པ་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་སྦྱར་བ་རེད། ད་ཕྱིས་སུ་དེ་ལ་ཞིབ་འཇུག་ཅིག་ག་རེ་ཟེར་ན་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དུས་རབས་8་པ་སྒང་ལ་བཞག་པ་རེད། ཨ་ནི་ཕྱིས་སུ་དེ་ལ་ཚང་མ་གིས་དུས་རབས་8་པ་སྒང་ལ་གཞིར་བཞག་བྱས་ནས་ཚང་མང་པོ་བཤད་ཡོད་རེད། ད་འདི་གི་ལོ་རྒྱུས་འདི་གཞིར་བཟུང་བྱས་ནས་ཡང་ད་ལྟ་ཕྱི་རྒྱལ་གྱི་མཁས་པ་གཅིག་གིས་བཤད་ཡོད་རེད། ད་ལྟ་དུས་ཕྱིས་ཀྱི་འདིའི་སྐབས་སུ་ཁྲི་སྲོང་ལྡེ་བཙན་སྐབས་ལ་ལན་གཅིག་བཤད་ཡོད་རེད། ཨ་ནི་ཧན་གི་བེ་ལེ་ཟེར་ལབ་ཅིག་བ་དེའི་གི་ཨ་ནི་ཁྲི་སྲོང་གི་སྐབས་སུ་རེད། འདིའི་ཡིག་ཆ་འདི་བེད་སྤྱོད་བཏང་བ་རེད། དེ་འདྲའི་གཞན་པ་གི་མང་ཆེ་དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་ལྟ་བུ་ཡིན་ན་དེའི་ཞིབ་འཇུག་མཁས་པ་མང་ཆེ་བ་ཟིག་གིས་ཨ་ནི་དེ་ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་ནང་གི་ད་ལྟ་ཡིག་ཆ་དེ་གན་གི་སྐབས་ཡིན་པ་གཞིར་བཞག་བྱས་ནས་བཤད་ཡོད་གི། ཁྲི་སྲོང་སྐབས་ལ་འདི་སྲོང་བཙན་སྐབས་ཡིན་པ་གཞིར་བཞག་བྱས་ཡོད་རེད། དེ་ཕྱིས་སུ་བསོད་ནམས་དབང་རྒྱལ་དང་ཨ་ནི་བསོད་ནམས་སྐྱིད་དང་དབང་རྒྱལ་གཉིས་ཀྱི་སྐབས་པར་བརྒྱབ་དུས་སྒང་ལ་ཁོང་གཉིས་ཀྱིས་ཡང་དེའི་གི་ཡིག་ཆ་དེ་ལ་བར་ཐག་ལ་མཆན་ཅིག་བརྒྱབ་ནས་ཨ་ནི་འདི་ག་རེ་ཟེར་ན་སྲོང་བཙན་གྱི་སྐབས་སུ་སྦྱར་དགོས་ཀྱི་འདུག་ལབ་ནས་ཨ་ནི་ཁོང་གཉིས་མཆན་ཅིག་བརྒྱབ་པ་རེད། ད་འདི་ངས་ག་རེ་བཤད་དགོས་རེད་ཟེར་ན། ཏུན་ཧོང་ཡིག་རྙིང་ནང་ན་སད་མ་ཀིར་ཟེར་ཡ་ཅིག་བཤད་ཡོད་རེད། ཕ་གིའི་ནང་ན་ང་ཚོ་ལ་ལྷ་མོ་གསལ་སྒྲོན་ལབ་བཤད་ཡོད་རེད། ཞང་ཞུང་སྙན་རྒྱུད་ནང་ན་དོན་དག་ལ་སད་མ་ཀིར་ཟེར་ཡ་དེ་སུ་གང་གིས་ད་ལྟ་བར་དུ་འགྲེལ་བཤད་རྒྱག་གི་ཡོད་མ་རེད། དེའི་དོན་དག་ག་རེ་ཡིན་པ་དེ། དོན་དག་ལ་སད་ཟེར་ཡ་དེ་ཨ་ནི་ལྷ་ཡིན་པ་དང་། མར་ཟེར་ཡ་དེ་གསེར་ཡིན་པ་དང་། ཨ་ནི་ཀིར་ཟེར་ཡ་དེ་འོད་དང་སྒྲོན་མེ་ལ་གོ་དགོས་རེད། དོན་དག་ལ་ཆ་བརྒྱབ་དུས་སྒང་ལ་ཨ་ནི་ཁ་འཐེན་གི་ཡོད་རེད། དེ་འདིའི་སྒང་ལ་ཨ་ནི་ཡིག་ཆ་ཁ་ཁ་ཅིག་དང་མི་ཁ་ཁ་ཅིག་ཡིན་པ་རྩ་ནས་བཞག་གི་ཡོད་མ་རེད། ད་གཅིག་གི་ནང་ན་ཞང་ཞུང་སྐད་རང་བཞག་བཞག་གཅིག་གི་ལ་ང་ཚོ་བོད་སྐད་རང་ལ་བསྒྱུར་བཞག་རེད། ད་ང་ཚོ་ཚང་མ་གི་སད་མ་ཀིར་དེ་སད་མ་ཀིར་དང་སྲོང་བཙན་སྐོར་ལ་ཚང་མ་གི་འགྲེལ་བཤད་རྒྱག་གི་ཡོད་རེད་དེ། སད་མ་ཀིར་གི་དོན་དག་དང་དེའི་གི་ཚིག་འགྲེལ་དེའི་འགྲེལ་བཤད་ད་ལྟ་བར་སུ་གང་རྒྱབ་གི་ཡོད་མ་རེད། གང་ཡིན་ཟེར་ན་ཞང་ཞུང་གི་ཚིག་ནང་ན་ཡོད་དུས་སྒང་ལ་དེ་རྒྱག་གི་ཡོད་མ་རེད། ད་དང་པོ་མ་ཤེས་ཀྱི་ཁ་ཤས་ཀ་ལས་ང་ཚོ་ཡི་གེ་དབུ་མེད་དང་ཡིག་ནག་བྲིས་དུས་སྒང་ལ་པ་དང་ས་གཉིས་འདྲ་གི་ཡོད་དུས་སྒང་ལ་སད་མ་ཀིར་ལབ་དུས་གོ་དོན་གི་མ་རྙེད་དུས་སྒང་ལ་པ་ས་མ་རེད་པ་རེད། པདྨ་ཀ་ར་རེད་ལབ་ནས་འགྲེལ་བཤད་དེ་རྒྱག་པ་རེད། དཔེར་ན་མཁས་དབང་རག་ར་རིན་པོ་ཆེ་གིས་དཔེར་ན་པདྨ་ཀ་ར་ཟེར་འགྲེལ་བཤད་རྒྱག་པ་རེད། ད་པདྨ་ཀ་ར་ཟེར་ན་ད་བོད་སྐད་ནང་ན་ཏོག་ཙམ་གོ་རྒྱུ་ཡོད་པ་འདྲ་བོ་ཅིག་ཚོར་གི་ཡོད་རེད་བ། སད་མ་ཀིར་ལབ་དུས་རྩ་ནས་གོ་རྒྱུ་ཡོད་ཚོར་གི་མེད་རེད། གོ་རྒྱུ་ཡོད་པ་མ་ཚོར་དུས་སྒང་ལ་ཨ་ནི་ཁོང་གིས་ག་རེ་ཟེར་ན་པདྨ་ཀ་ར་རེད་ལབ་ནས་ཨ་ནི་དེ་འདྲས་བྲིས་ཡོད་རེད། དེ་འདྲས་བྲིས་ཡོད་རེད། ད་དོན་དག་ལ་ཨ་ནི་ག་རེ་ཟེར་ན། སད་མར་ཀར་ལབ་དུས་མར་ལབ་དུས་ཞང་ཞུང་སྐད་ལ་བཟང་པོ་དང་ལེགས་པོ་ལ་གོ་དགོས་རེད། མར་ལབ་དུས་མར་ཞུ་ལབ་ནས་གསེར་ལ་གོ་དགོས་རེད། ལ་དྭགས་ལ་མར་ཡིག་ལབ་གོ་དོ། གསེར་གི་ལུང་མར་ཡིག་ལབ་དུས་མར་ལབ་དུས་གསེར་ལ་གོ་དགོས་རེད། མར་ལབ་དུས་ཨ་ནི་བཟང་པོ་དང་ལེགས་པོ་ལ་གོ་དགོས་རེད། ཨ་ནི་ག་རེ་ཟེར་ན། ལྷ་མོ་གསལ་སྒྲོན་ལེགས་ལབ་དུས་སྒང་ལ་ལེགས་པོ་དང་བཟང་པོ་དོན་དག་གཅིག་པ་གོ་དགོས་རེད། ཨ་ནི་ག་རེ་ཟེར་ན་གསེར་འོད་ལབ་དུས་སད་མར་ཀར་ལ་རང་ལ་གོ་དགོས་རེད། ད་དེ་གི་དོན་དག་དེ་རེད་བསམ་དགོས་རེད། ད་འདི་སད་མར་ཀར་ཟེར་ཡ་དང་ཡང་ན་སད་མར་ཀར་ཟེར་ཡ་དང་དོན་དག་དེ་གཉིས་ཀྱི་སྒང་ནས་དེ་འགྲིག་གོ་རེད་བསམ་དགོས་རེད། ད་ དུས་ཚོད་ཀྱི་ཡོང་མི་འདུག་དེ་ཆབ་སྲིད་ཀྱི་ད་ལྟ་དེ་ཞང་ཞུང་གི་རྒྱལ་པོ་ལ་ཨ་ནི་རྒྱལ་པོ་འདིའི་རིང་ལ་ཟེར་ནས་ཨ་ནི་དེ་ལ་རྟགས་མཚན་བཞག་དུས་སྒང་ལ་ཏུན་ཧོང་ཡིག་རྙིང་ནང་ན་ཞྭ་མི་མགོ་ལ་གོན་རྒྱུ་བྱུ་ཅིག་སྟེར། བྱུ་ཟེར་ཡ་དེ་ཞྭ་མོ་རེད་བ། བྱུ་གཡག་ཅིག་ཟེར། བྱུ་གཡག་ཟེར་ཡ་དེ་བྱུ་རྟེན་ལ་གོ་གི་རེད། བྱུ་གཡག་བྱུ་ཅིག་ཕུལ་ཟེར་རེད། བྱུ་ཕར་ལ་བསྐུར་ཡ་ལ་ཞྭ་མོ་ཅིག་སྤྲད་རེད་ལབ་གི་རེད། ང་ཚོ་བྱུ་ཟེར་ན་ཞྭ་མོ་རེད། ཞྭ་མོ་དེ་ཁ་ཕྱེ་དུས་དེ་ནང་ན་ཨ་ནི་གཡུ་རྙིང་30་ཐམ་པ་ཡོད་རེད། ཨ་ནི་ཆ་ལ་ངག་ལ་མགུར་ཅིག་བསྐུར་བ་རེད། མགུར་ཅིག་དང་ཨ་ནི་བྱུ་རྟེན་ཅིག་བསྐུར་བ་རེད། བྱུ་གཡག་ལ་བྱུ་ཅིག་ཕུལ་བ་རེད། བྱུ་དེ་ཁ་ཕྱེ་དུས་ནང་ན་གཡུ་རྙིང་30་ཐམ་པ་ཡོད་རེད། དེ་ལ་རྒྱལ་པོ་ཐམས་ཅད་ཀྱིས་ཨ་ནི་ག་རེ་ཟེར་ན། ཁྱོད་ཚོ་ལུག་མི་རྒྱ་ལ་སྒོ་ཕོད་ན་གཡུ་ཐོགས་ཤིག་མ་ཐོབ་ན་བུད་མེད་དང་འདྲ་ཞྭ་མོ་དེ་མགོ་ལ་བསྐོན་ཤོག་ལབ་པ་རེད། ད་ཏུན་ཧོང་ཡིག་ག་རེ་ཟེར་ན་ད་ལྟ་ཞང་སྙན་རྒྱུད་ཀྱི་ལོ་རྒྱུས་ན་ག་རེ་བྱས་པ་རེད། ཨ་ནི་ལབ་ཙེ་གི་སྒང་ལ་ཟངས་ང་ཅིག་བཞག་པ་རེད། ཧ་ཡང་ཅིག་བཞག་པ་རེད། ལྷ་ང་བཞག་པ་རེད། ལྷ་ང་དེའི་ནང་ན་གསེར་ཆུང་ཆུང་ཅིག་དང་གསེར་ཆུང་ཆུང་ཅིག་དང་ཨ་ནི་དུང་ཅིག་བཞག་པ་རེད། དེ་ལ་མདའ་ཅིག་བཞག་པ་རེད། ད་དེ་གཉིས་ཀ་རྟགས་མཚན་འདྲ་བོ་དེ་ཡང་ཐབས་ཇུས་འདྲ་བོ་བཞག་སྟངས་འདྲ་བོ་མ་གཏོགས་སྤྱིར་བཏང་གི་བཞག་མཁན་དང་ཨ་ནི་ག་རེ་ཟེར་ན་དེ་ཡང་གཅིག་པ་འདྲ་བོ་བྱས་ཡོད་རེད། ད་དེ་འདི་རེད། ཏུན་ཧོང་ཡིག་རྙིང་དབང་རྒྱལ་དང་བསོད་ནམས་སྐྱིད་གཉིས་ཀྱི་པར་བརྒྱབ་དུས་སྒང་ལ་ཁོང་གཉིས་ཀྱི་ཏུན་ཧོང་ཡིག་རྙིང་ནང་ལ་ཁྲི་སྲོང་སྐབས་སུ་བཞག་པ་རེད་དེ། ཁོང་གཉིས་ཀྱི་དེའི་བར་རོ་ལ་མཆན་ཅིག་བརྒྱབ་རེད་མི་གི་ན། འདི་མན་གྱི་དུམ་བུ་འདི་སྲོང་བཙན་སྒམ་པོའི་སྐབས་ལ་རེད་ལབ་ནས་བཤད་པ་རེད། མདོར་བསྡུས་ཏེ་ཕ་གི་ལ་ཁོ་གཉིས་པར་རྒྱག་ག་དེའི་པར་བཏགས་བཞག་པ་རེད། ད་འདི་ལ་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ཨ་ནི་སྲོང་བཙན་སྐབས་སུ་སྦྱར་བ་རེད། དེ་ལ་ཨ་ནི་ག་རེ་ཟེར་ན་ཉི་ཧོང་གི་ཡོ་ཤོ་རོ་ཨེ་མི་ཏ་ཟེར་གི་དེ་གིས་ཨ་ནི་བར་ཐོག་གི་མོ་རྒྱ་ཡིག་ལ་མཁས་པ་ཡིན་དུས་སོང་ཙང་རྒྱ་ཡིག་ལ་ལྟ་དུས་སྒང་ལ་ཨ་ནི་སྲོང་བཙན་སྐབས་སུ་རེད་ལབ་བཤད་པ་རེད། ད་འདི་ལ་ཁྲི་སྲོང་སྐབས་ལ་གི་ཨ་ནི་དུས་ཕྱིས་དང་ཧན་གི་བེ་ལེ་ཟེར་ཚུལ་བཤད་པ་རེད། ད་འདི་གཅིག་བྱས། ད་འདིའི་ནང་ན་རྗེས་མ་ད་ངེད་ཀྱི་གཙོ་བོ་གནད་འགག་ཅིག་འདི་བཤད་གི་ཡོད་རེད། དཔེར་ན་ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་སུ་ཞང་ཞུང་བར་པའི་རྗེ་བོ་ལུག་ཉ་ཤར་དབང་དུ་བསྡུས་ལབ་ནས་བཤད་པ་རེད། གཉའ་ཁྲི་བཙན་པོའི་སྐབས་ལ་ཞང་ཞུང་ཟེར་དེ་ཡོད་རེད། དེ་ནས་མར་འོང་དུས་རྒྱལ་པོ་སྟག་རི་གཉན་གཟིགས་སྐབས་སུ་ཞང་ཞུང་གི་རྗེ་བོ་དུལ་ཟེར་བ་ཅིག་ཐོན་ཡོད་རེད། དེ་ནས་སྲོང་བཙན་གཞོན་ནུའི་སྐབས་སུ་ཞང་ཞུང་རྣམས་ངོ་ལོག་ལ་མ་གཏོགས་ང་ཚོ་རྒྱལ་པོ་འདིའི་རིང་ལ་དེ་སྲོང་བཙན་ལ་མ་གོ་ན་སྲོང་བཙན་གྱི་ཐུལ་བ་དེ་བཤད་གསལ་གི་ཡོད་མ་རེད། ད་དེའི་འོག་ལ་མང་སྲོང་མང་བཙན་གྱི་སྐབས་སུ་ཁོང་གི་སྲས་མོ་དེ་ཞང་ཞུང་གི་རྒྱལ་པོ་ལུག་ཉ་རྒྱལ་ལ་ཨ་ནི་མནའ་མ་སྤྲད་རེད་ཡང་། ད་འདུས་སྲོང་གི་སྐབས་སུ་ཞང་ཞུང་ངོ་ལོག་ནས་ཨ་ནི་ཞང་ཞུང་ངོ་ལོག་ནས་ཞང་ཞུང་ལ་དམག་བརྒྱབ་ལ་རེད། རྒྱ་ནག་གི་ད་ལྟ་ཡིག་ཆ་འདི་རྩོམ་འདིའི་མིང་ལ་འདི་བཤད་གི་འདུག 吐蕃在中亚 ཟེར་འདིའི་རྩོམ་ཁ་བྱང་དེ་རེད་ཤག་འོ་དེའི་ནང་ན་འདི 吐蕃在中亚 ཟེར་དེའི་ནང་ན་བཤད་འདུག་དེའི་ནང་ན་དེའི་སྐོར་ལ་དམིགས་བསལ་གྱི་ཞང་ཞུང་ལོག་ལ་ཡིག་དེའི་དོན་དག་ག་རེ་ཡིན་ན་དཔྱད་རྩོམ་རྒྱས་པ་བྲིས་ཤག་ད་དེའི་འོག་ལ་ཁྲི་ལྡེ་གཙུག་བཙན་འདྲ་མེས་ཨག་ཚོམ་སྐབས་སུ་ག་རེ་ལ་ཞང་ཞུང་རྣམས་སྒུག་ལབ་རེད་ད། ད་དེའི་འོག་ལ་ང་ད་ལྟ་ཞང་ཞུང་སྙན་རྒྱུད་ནང་ན་ཁྲི་སྲོང་ལྡེ་བཙན་སྐབས་སུ་ཨ་ནི་ཞང་ཞུང་ཡོངས་སུ་དབང་འདུས་བཤད་པ་རེད། ད་འདི་ནང་གི་ནི་དོགས་སློང་ར་བ་དེ་དེ་རེད་བསམ་གི་འདུག་ཅི། ཨོ་ལགས་སོ། ཐུགས་རྗེ་ཆེ། དེ་རྗེས་ལ་ཡང་ང་ཚོ་དགེ་བཤེས་ཚུལ་ཁྲིམས། ག་རེ། ཚུལ་ཁྲིམས་རབ་བརྟན་ལགས། འོ་ད། ཁ་ཐུག་གསུང་བཤད་དབུ་འཛུགས་གནང་རོགས་གནང་། ལགས་སོ། ཨ་ནི་རྒན་ལགས་རྣམ་པ་དང་། ཨ་ནི་ད་ཚོགས་དང་ཁ་ནས་བཅར་བསྡད་མཁན་ཚང་མ་ལ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ལན་ད་ངེད་ཀྱི་སྐད་ཆ་དེ་འདི་རེད་བ། གཏམ་བཤད་དེ། ད་བོད་རྒྱལ་གནམ་གྱི་ཁྲི་བདུན་གྱིས་བཞེངས་པའི་ཨ་ནི་གསེར་ཁང་བདུན་ནི་སྐོར་ལ་ད་རགས་ཙམ་གླེང་བ་ཟེར་ཅིག་བརྗོད་གཞི་འདྲ་བོ་དེ་དེ་ནས་བྱིན། ཨ་ནི་ད་རྩོམ་ཡིག་གི་ག་ཟེར་དགོས་རེད། ནང་དོན་འདྲ་བོ་ཅིག་ལབ་དགོས་ར། ནང་དོན་བསྟན་རིམ་ག་རེ་ག་རེ་ཅིག་སྡེ་ཚན་འདྲ་བོ་ཅིག་ནང་ལོགས་ག་འདྲ་ཡོད་ཟེར་ན། ཨ་ནི་གསེར་ཁང་ཡོངས་ད་གསེར་ཁང་བདུན་ཡོད་རེད་བ། ཨ་ནི་ད་གཉའ་བཙན་པོ་གི་ད་འདིའི་སྐོར་ལ་ག་རེ་ཟེར་དགོས་རེད། ཐོག་མར་ཅིག་སོ་སོ་གི་གདམ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་ཕྲན་བུ་ཅིག་ཞུས་པ་ཡིན་ན། ད་ང་ཚོ་ག་རེ་ཟེར་དགོས་རེད། ད་བོད་ཀྱི་ལོ་རྒྱུས་ཀྱི་ག་རེ་ཟེར། ཆོས་ཡིན་ན་འདྲ། རིག་གཞུང་ཡིན་ན་འདྲ། ཁྲིམས་ལུགས་ཡིན་ན་འདྲ། དམག་དོན་ཡིན་ན་འདྲ། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ལོ་རྒྱུས་དེ་གང་ལྟར་ཅིག་རྩ་འདོན་བྱེད་དགོས་ཟེར་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲ་བྱེད་དུས་ད་བོད་ཀྱི་ག་རེ་ཟེར་དགོས་རེད། ཆོས་ཚོགས་ཀྱི་ལོ་རྒྱུས་ད་ཅིག་རྙིང་པ། ལྷག་པར་དུ་བཙན་པོའི་སྟོད་རྒྱལ་རབས་དེ་ཚོའི་སྐོར་ལ་བཤད་དགོས་ཡོད་ན། ད་བོན་པོ་གི་ཡིག་ཚང་དེ་ཚོ་ལ་ལྟ་དགོས་མཁན་གྱི་གནད་དོན་དེར་ཆགས་ཀྱི་འདུག་བ། བྱས་ཙང་དེ་བྱེད་དུས་ནས་ད་ད་ལན་གྱི་ངེད་ཀྱི་དཔྱད་གཞི་འདྲ་བོ་ཅིག་འཛིན་བསྡད་ས་དེ་གཙོ་བོ་དེ་ག་རེ་ཟེར་དགོས་རེད། བོན་པོ་གི་ཡིག་ཚང་རྙིང་པ་གཉིས་ཡིན། ཡིག་ཚང་གཅིག་དེ་ད་གྲགས་པ་རིན་ཆེན་གླིང་གྲགས་ཟེར་དེ་རེད། ད་དེ་འདྲ་བོ་བྱས་ན་ནམ་རྒྱུན་ད་ཞིབ་འཇུག་དེ་ཚོ་ཚང་མ་གིས་གལ་ཆེན་པོ་འདྲ་བོ་ཅིག་ངོས་འཛིན་ཞུ་གི་འདུག་གཅིག་དེ་རེད། ད་དེ་ ཡིག་ཆ་གཅིག་དེ་ག་རེ་ཟེར་དགོས་རེད། མདོ་རྒྱུད་ཚལ་པ་ཐང་ཆེན་ཟེར་དེ་རེད། ད་འདི་གི་ལོ་རྒྱུས་ཡིག་ཆ་རྙིང་པ་གལ་ཆེན་པོ་ཞེ་པོ་ཅིག་རེད་བཞག་མར་ནང་ལ་བལྟ་བ་ཡིན་ན་ཨ་ནི་ད་ཅིག་བོད་མི་གི་གདུང་རུས་དེ་ཚོ་གི་གནས་སྟངས་རེད། གནའ་བོའི་གི་གང་ལྟར་བོད་ཀྱི་རུས་ཚན་རེད། བོད་ཀྱི་ས་ཁམས་རེད། ད་བོད་ཀྱི་གང་ལྟར་ཅིག་མེས་པོ་གི་ཆོ་འབྲང་རེད། དེ་ཚོ་མར་བྱུང་ལུགས་བྱུང་སྟངས་ཀྱི་དེ་ཚོ་དང་གནའ་བོའི་གི་ཆ་ནས་ཆོ་ག་ཆོས་ལུགས་གཏམ་རྒྱུད་ལྷ་སྒྲུང་དེ་འདྲའི་གི་སྐོར་ལ་ད་ཞེ་པོ་ཅིག་འཁོད་བསྡད་མཁན་གྱི་དཔེ་ཆ་མདོ་གི་རྒྱུད་ཅིག་འདུག་དེ་ནི་ད་ཞིབ་དཔྱད་བྱས་ན་ག་རེ་ཟེར་ན་འདིའི་སྐོར་ལ་ངས་ཐོག་མར་ཅིག་བྲིས་པ་ཡིན་རེད་བ། འོ་འདི་བྱས། ད་དེ་གི་ནང་ལོགས་ལ་ངེད་ཀྱི་རྩོམ་ཡིག་གི་ནང་ལོགས་ལ་ཅིག་མང་པོ་ཅིག་ག་འདྲ་ཡོད་རེད་ཟེར་ན། སྐུ་གཤེན་དང་གསེར་ཁང་ཟེར་གི་ཚིག་དེ་མང་པོ་ཅིག་ཡོད་རེད། ད་དེ་གི་མང་པོ་ཅིག་གིས་སྐུ་གཤེན་ཟེར་དུས་ག་ལབ་དགོས་རེད། གསེར་ཁང་ཟེར་ནས་ག་འདྲ་ཅིག་ལབ་དགོས་རེད་ཟེར་གི་ཅིག་དྲི་བ་འདྲ་བོ་ཅིག་ནམ་རྒྱུན་ད་འདི་བོན་པོ་གི་གཞུང་ནང་ནས་མང་པོ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་བྱེད་དུས་ནས་འདི་སྐོར་ལ་འགྲེལ་བཤད་འདྲ་ཅིག་བརྒྱབ་ན་འདྲ་བོ་བསམ་བསམ་དེ་འདྲ་ཅིག་བྱུང་། ད་ནམ་རྒྱུན་སྐུ་ཟེར་དུས་ག་ཟེར་ནས་རྒྱལ་པོ་དེ་ཚོ་ལབ་གི་འདུག་དཔེར་ན་ད་བོན་པོ་གི་ལོ་རྒྱུས་དེ་ཚོའི་ནང་ལ་བྱས་པ་ཡིན་ན། སྐུ་གཤེན་ཟེར་ཡས་དེ་ག་དུས་བྱུང་བ་རེད་ཟེར་ན། མངའ་མཛད་ཀྱི་སྐབས་དང་ནས་སྐུ་གཤེན་བྱུང་བསྡད་ཀྱི་ལོ་རྒྱུས་དེ་བཤད་ཀྱི་འདུག་བོན་པོ་གི་ལོ་རྒྱུས་ནང་ནས། དཔེར་ན་ད་བདུད་རྗེ་རིགས་ལྡན་མགོན་ཡེ་ཟེར་འདྲ་བོ་དང་། ག་རེ་ཟེར་དགོས་རེད། དེ་ནས་གནོད་སྦྱིན་ནག་པོ་ཟེར་བསྡད་དང་དེ་འདྲའི་མངའ་མཛད་དང་དེ་ཚོའི་སྐབས་ལ་མང་པོ་ཡོད། བྱས་ཙང་དེ་ཚོའི་གི་ལོ་རྒྱུས་ནང་ལོགས་ནས་ཨ་ནི་སྐུ་གཤེན་ཟེར་དེ་འདི་འདྲ་འདི་འདྲ་བྱུང་བ་རེད་ཟེར་དེ་ལོ་རྒྱུས་དེ་བཤད་ཀྱི་འདུག་ད་སྐུ་ཟེར་དུས་རྒྱལ་པོ་དེ་ཚོ་ལ་ཡུལ་ལྗོངས་རྒྱལ་པོ་དེ་ཚོ་ལ་གོ་དགོས་རེད། གཤེན་ཟེར་ན་དེ་ལ་ག་རེ་ཟེར་དགོས་རེད། ཅིག་རིམ་གྲོ་བྱེད་མཁན་དང་ཆོ་ག་བྱེད་མཁན་དང་སྨན་པ་ཡོད་རེད། དེ་རྒྱལ་པོ་ལ་ཁྲུས་བྱེད་མཁན་ཡོད་རེད། ཨ་ནི་རྒྱལ་པོ་ལ་ལྟོ་བྱེད་མཁན་ཡོད་རེད། ད་ནང་བཞིན་གྱི་ཅིག་རྒྱལ་པོའི་གི་ད་གང་ལྟར་མང་པོ་ཅིག་གི་འགན་འཁུར་མཁན་འདྲ་བོ་ཅིག་དེ་རིགས་ཅིག་སྐུ་གཤེན་ཟེར་ཡ་ཅིག་ཡོད་རེད། གཤེན་ཟེར་ཡ་ཅིག་འོ་ན་གཤེན་ཟེར་ཡ་གི་དོན་དག་དེ་ག་འདྲ་ཟེར་ན། ད་ནམ་རྒྱུན་གཤེན་ཟེར་དུས་ཅིག་འགྲེལ་བཤད་མང་པོ་ཡོང་འདུག་དཔེར་ན་གཞུང་ལུགས་དེ་ཚོའི་ནང་ནས་གཤེན་ཟེར་དུས་ཨ་ནི་ཅིག་བོན་ཉིད་ཡིན་ལ་སེམས་ཉིད་ཟླ་བའི་ཆ་ནས་གཤེན་ཟེར་ཡ་དེ་འདྲ་ཡོང་འདུག་ད་དེ་གཞུང་ལུགས་ཀྱི་ཅིག་ཚིག་འདྲ་བོ་ཅིག་མ་གཏོགས་རིག་གཞུང་ཞིབ་འཇུག་གི་སྐད་ཆ་དེ་ཏག་ཏག་མ་བྱུང་བ་དེ་འདྲ་ཡོང་འདུག་བྱས་ཙང་ཨ་ནི་ད་ང་ཚོ་གི་ཀླུ་འབུམ་ནང་ལ་མར་ཀློག་ཡོང་དུས་ཀླུ་འབུམ་གྱི་ནང་ལོགས་ལ་གཤེན་ཟེར་གྱི་ཚིག་ཅིག་འདུག་ད་དེ་ཏིག་ཅིག་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། གང་ཡིན་ཟེར་ན། ཨ་ནི་གཤེན་ཟེར་དེ་སྣང་བ་འབུམ་ཕྲག་མཐའ་དག་མཁྱེན་པའི་ཆ་ནས་གཤེན། གཤེན་ཟེར་གྱི་གོ་གནས་དེ་ག་རེ་བྱས་ནས་བསྩལ་བ་རེད་ཟེར་ན། ཨ་ནི་གཞུང་ལུགས་དང་རིག་གནས་དེ་འདྲའི་རྣམ་གྲངས་མང་པོ་ཅིག་ཤེས་པའི་ཆ་ནས་གཤེན་ཟེར་གྱི་ཡོད་རེད། བོན་ཟེར་དེ་ད་ག་རེ་ཟེར་དགོས་རེད། ང་ཚོ་ཅིག་གཏོ་ཅིག་ཆོ་ག་ཅིག་མདོ་རུ་ཅིག་དེ་འདྲ་བྱས་ན་ཁོ་སྤྱི་ཚོགས་ནང་ལ་ཆོས་ལུགས་ཆོ་ག་ཅིག་དེ་ནི་ད་གཡོག་འདྲ་བོ་སྒོ་ནས་བྱེད་བསྡད་མཁན་ཡང་ཚོགས་པ་དེ་ལ་ཨ་ནི་བོན་པོ་ཟེར་དགོས་རེད། བྱེར་བ་དང་ཟླ་བ་དེ་ལ་བོན་ཟེར་དགོས་རེད། དེ་ག་རེ་ཟེར་ན་བྱེད་པ་པོ་སྟོན་པའི་ཆ་ནས་བོན་པོ་ཟེར་ལབ་བསྡད་རེད། དེ་འདྲ་ལབ་དགོས། ད་ནམ་རྒྱུན་གཤེན་ཟེར་དེ་ཏོག་ཙམ་གོ་བ་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཏུ་ག་རེ་ཟེར་ཀླུ་འབུམ་ནང་ལོགས་ལ་གཤེན་ཟེར་གྱི་འགྲེལ་བཤད་ཅིག་འདུག་ད་དེ་ཏོག་ཙམ་གལ་ཆེན་པོ་འདྲ་བོ་ཅིག་མཐོང་བྱས། ཨ་ནི་དེ་ཅིག་ཞུས་ན་འདི་གི་རྩོམ་ཡིག་གི་སྤྱི་ཁོག་གི་ག་རེ་ཟེར་ན་གོ་བ་ལ་ཏོག་ཙམ་གོ་ཡོང་རུ་གཏོང་ཡ་ཡོད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་རེད། ཨ་ནི་དེ་ནས་གཅིག་དེ་ད་ལྟ་གསེར་ཟེར་དེ་རེད། དཔེར་ན་འདི་གི་ནང་ལོགས་ལ་ངས་གསེར་ཁང་བདུན་ཟེར་ལབ་རེད། གསེར་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ཟེར་གི་དྲི་བ་ཅིག་སླེབས་དགོས་རེད་བ། ཨ་ནི་གསེར་ཟེར་དུས་ད་སྤྱིར་བཏང་གོ་ས་མང་པོ་ཞེ་པོ་ཅིག་འདུག་རེད་བ། ཨ་ནི་གསེར་ཟེར་དུས་དཔེར་ན་མི་ལ་གོ་ཡ་འདུག་ད་བླ་མ་དེ་ཚོ་ལ་དཔེར་ན་སྤོང་གསེར་བླ་མ་ཟེར་དུས་གོ་དགོས་རེད། ལྷ་དེ་ཚོ་ལ་ལྷ་ལ་གོ་ཡ་འདུག་སྒོ་གསེར་ཁམས་པ་གར་གསེར་བཙན་པོ་ཟེར་དེ་འདྲ་འདུག་དེ་ནས་དབལ་གསེར་ཟེར་གི་དེ་འདྲ་ལྷ་ཡོད་རེད་རེད་བ། ད་ནང་བཞིན་གི་ག་རེ་ཟེར་དགོས་རེད། ཡང་ད་དཔེ་ཆ་དེ་ཚོ་ལ་གསེར་ཟེར་གི་ཐ་སྙད་དེ་འདྲ་འཇུག་གི་འདུག་དཔེར་ན་གསེར་མཁར་360་ཟེར་འདྲ། གསེར་མཁར་84000་ཟེར་དེ་འདྲའི་གསེར་གི་ཐ་སྙད་དེ་དཔེ་ཆ་ལ་ཡང་འཇུག་གི་འདུག་དེ་གསེར་ཟེར་གི་ཐ་སྙད་དེ་ཡང་ང་ཚོ་ལབ་ཙེ་ཡོད། ལབ་ཙེ་དེ་ཚོ་ལ་ད་འཇུག་གི་འདུག་དཔེར་ན་ལབ་ཙེ་བསྟོད་པ་ལ་གསེར་མཁར་བསྟོད་ཟེར་འདྲ། ལབ་ཙེ་གི་སྲོག་ཤིང་དེ་ཚོ་ལ་གསེར་མཁར་གི་སྲོག་ཤིང་ཟེར་དེ་འདྲའི་གི་ཐ་སྙད་མང་པོ་གཏོགས་ཀྱི་འདུག་གསེར་ཟེར་དེ་འཇུག་གཞི་མང་པོ་ཞེ་པོ་ཅིག་རེད་ཤག་ད་ཡིན་ན་གསེར་ཟེར་གི་ཐ་སྙད་དེ་ཚོའི་ནང་དོན་ཧྲིལ་གྱིས་དྲན་ན་གོ་བ་ག་འདྲ་ཅིག་འདྲ་བོ་ཅིག་སྤྱིར་བཏང་གསེར་ཟེར་གི་ངོ་བོ་ཁོ་རང་ག་འདྲ་ཅིག་རེད་ཞུ་བ་ཡིན་ན། ཨ་ནི་ད་ཅིག་གཞོམ་གཞིག་བྲལ་བ་ཅིག་དེ་མི་ཚོགས་པ་དེ་འདྲའི་འདྲ་བོ་ཅིག་ལ་གསེར་ཟེར་གི་ཐ་སྙད་དེ་རྒྱག་གི་འདུག་གང་ཡིན་ཟེར་ན་ཨ་ནི་གསེར་ནི་མི་འདོད་མཚོན་གྱུར་པའི་དགྲའོ་ཟེར་གི་དེ་འདྲའི་གི་ཨ་ནི་རྒྱ་ཡི་དཔེ་ཆ་དེ་ཚོའི་ནང་ནས་དེ་འདྲའི་ཟེར་གི་འདུག་གོ་བ་དེ་འདྲའི་འདྲ་བོ་ཅིག་ལེན་གི་ཡོད་ས་རེད་བསམ་བསམ་ཅིག་འདུག་ཨ་ནི་ད་དེ་ཐོག་མར་ངེད་ཀྱི་རྩོམ་ཡིག་གི་ནང་དོན་སྤྱི་ཁོག་འདྲ་བོ་ཅིག་གཅིག་དེ་བྱས། ཨ་ནི་གཉིས་པ་དེ་ད་གསེར་དང་སྐུ་གཤེན་ཟེར་དེ་སྐོར་དེ་ཚོ་ལ་འགྲེལ་བཤད་འདྲ་ཅིག་བརྒྱབ་ན་བསམ་བསམ་དེ་གཅིག་དེ་རེད། ད་དེའི་ནང་ནས་གསེར་ཁང་དང་པོ་དེ་གསེར་ཁང་གཡུང་དྲུང་ལྷ་རྩེ་ཟེར་དེ་དེ་རེད། ད་འདི་གི་གསེར་ཁང་དེ་བྱས་ན་རྒྱལ་པོ་གཉའ་ཁྲི་བཙན་པོ་གིས་བཞེངས་ཆོག་གི་གསེར་ཁང་ཅིག་ཡིན་ཟེར་བོན་པོ་གི་ལོ་རྒྱུས་ནང་ནས་ད་དེ་འདྲ་བཤད་ཀྱི་ཡོད་རེད། དཔེར་ན་ག་རེ་རེད་ཟེར་ན་བོད་རྒྱལ་པོ་གཉའ་ཁྲི་བཙན་པོ་གིས་ཨ་ནི་ད་ག་རེ་ཟེར་དགོས་རེད། བོད་ཀྱི་ག་རེ་ཟེར་དགོས་རེད། བཙན་པོའི་རྒྱལ་རབས་དེ་དབུ་འཛུགས་བྱས་ན་དེ་འདྲ་ཅིག་བྱས་ཡོང་བའི་སྐབས་ལ་ད་ཁོ་རང་གི་ཅིག་སྐབས་དེ་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྒྱལ་པོ་ཅིག་ཡིན་དུས་དེ་ལ་སྐུ་གཤེན་ཅིག་ཚང་མ་ཡོད་བསྡད་འདུག་དཔེར་ན་རྒྱལ་ཕྲན་12ཀྱི་ནང་ལོགས་དེ་ཚོ་ནས་ཨ་ནི་གཙང་གི་རྒྱལ་པོ་གཙང་རྒྱལ་དབུ་དཀར་ཟེར་དེ་གི་སྐུ་གཤེན་དེ་ལ་གཙང་གཤེན་ཉག་ང་ཟེར་གྱི་འདུག་བ། བྱས་ཙང་རྒྱལ་པོ་རེ་རེ་ལ་སྐུ་གཤེན་རེ་རེ་ཡོད་བསྡད་མཁན་འདྲ་བོ་ཅིག་དང་། ད་ཅིག་སྐུ་གཤེན་འདྲ་བོ་ཅིག་ཚང་མ་གིས་བསྟེན་གྱི་ཡོད་ཡས་ཀྱི་དེ་འདྲའི་གི་ལུགས་སྲོལ་ཅིག་འདུག་ད་སྐུ་གཤེན་དེ་བསྡད་ས་ཅིག་ལ་གསེར་ཁང་ཟེར་ཅིག་ཁང་པ་ལོགས་ཀ་ཅིག་བཞེངས་ཀྱི་འདུག་དེའི་མིང་ལ་གསེར་ཁང་ཟེར་དེ་རེད། གསེར་ཁང་ཟེར་ཅིག་བྱས་ཙང་དེ་ནས་བོད་རྒྱལ་པོ་གཉའ་ཁྲི་བཙན་པོ་གི་གསེར་ཁང་ཟེར་གྱི་ཁང་པ་དེ་དང་པོ་དེ་ད་གཡུང་དྲུང་ལྷ་རྩེ་ཟེར་དེ་བོད་རྒྱལ་པོ་གཉའ་ཁྲི་བཙན་པོ་གིས་བཞེངས་རྒྱུ་དེ་དེ་རེད། འདི་འདྲ་བོ་བྱས་པ་ཡིན་ན་ང་ཚོ་གི་བོད་རྒྱལ་ས་ད་ལྷ་ས་ཤར་རྒྱུད་ནས་སྤྱི་ལེ་404གི་མཚམས་སུ་ཡོད་རྒྱུ་གི་ད་ལྟ་ཀོང་པོ་ཉིང་ཁྲི་རྫོང་སྟག་རྩེ་གྲོང་གི་ད་ག་རེ་ཟེར་ན་སླར་བྱང་ཐོག་གི་རི་མགོ་དེ་ན་ཡོད་མཁན། དེ་འདྲ་ཅིག་རེད། འདི་གི་ག་རེ་ཟེར་དགོས་རེད་དེ། གཡུང་དྲུང་ལྷ་རྩེ་ཟེར། ད་འདི་གི་ནང་ནས་ད་གཡུང་དྲུང་ཟེར་དུས་ནམ་རྒྱུན་བོན་པོ་གི་ཚིག་ནང་ནས་མང་པོ་མཐོང་གི་ཡོད་རེད། ཨ་ནི་ལྷ་ཟེར་དུས་ངས་བསམ་བློ་བཏང་ན་འདི་འདྲ་འདྲ་ཅིག་རེད་བསམ་བསམ་ཅིག་འདུག་གང་ཡིན་ཟེར་ན། ཅིག་ལྷ་ཟེར་དུས་མཚམས་མཚམས་ལ་བོད་བཙན་པོ་རང་ལ་ལྷ་གོ་གི་ཡོད་རེད། མཚམས་མཚམས་ལ་ཡང་ག་རེ་ཟེར་ན་བཙན་པོ་ཁོ་རང་གི་ག་རེ་ཟེར་ན་ལྷ་གོ་གི་ཡོད་ན་ཡང་། ཡང་དེའི་ཐོག་ཅིག་ཆོ་ག་རིམ་གྲོ་བྱེད་མཁན་གྱི་སྐུ་གཤེན་དེ་ཚོ་ལ་ལྷའུ་དང་ཟེར་དེ་འདྲའི་མང་པོ་གོ་གི་འདུག་བྱས་ཙང་དེ་ཚོ་བཞུགས་ས་ཡིན་པའི་ཆ་ནས་ལྷ་ཟེར་ནས་ཐ་སྙད་དེ་སྦྱར་མེད་ན་བསམ་བསམ་དེ་རེད་ཀྱི་འདུག་ད་རྩེ་དང་རྩེ་ཟེར་ཐ་སྙད་དེ་མང་པོ་ཞིག་ཡོང་གི་རེད། དཔེར་ན་མཁར་ཉོ་རོགས་ཤམ་པོ་རྩེ་དགོས་ཟེར་འདྲ་བོ་དང་། དེ་ཞང་ཞུང་གི་ཤམ་པོ་ལྷ་རྩེ་ཟེར། ད་འདི་རྩེ་ཟེར་དེ་ག་འདྲ་ཅིག་རེད་འདུག་ཟེར་ན། ང་ཚོ་བོད་ཀྱི་རྒྱལ་མཁར་རྙིང་པ་དེ་ཚོའི་ནང་ལ་བལྟས་པ་ཡིན་ན། སྔོན་མ་བོད་ཀྱི་སྤྱི་ཚོགས་ནང་ལ་མཁར་བཞེངས་དུས། མཁར་འདི་ག་རེ་ཟེར་དགོས་རེད། ད་རིང་པོ་ཞེ་དྲག་ཅིག་བཞེངས་ཡས་ཀྱི་ལུགས་སྲོལ་འདུག་དཔེར་ན་དེང་སང་བྱས་ན། སློབ་གྲྭ་གི་ལུང་པ་དེ་ཚོ་ལ་མཁར་དེ་ཚོ་ལ་བྱས་པ་ཡིན་ན་ད་རྒྱལ་མཁར་རྙིང་པ་མང་པོ་ཞིག་འདུག་སློབ་གྲྭ་གི་ལུང་པ་དེ་ཚོ་མཁར་ཚང་མ་འདི་ག་རེ་ཟེར་ན་ཡར་ད་རྩ་11 12ཨེ་འདྲ་ཡོད་མཁན་མཐོན་པོ་ཞེ་པོ་ཅིག་འདུག་རྩེ་ཏོག་ཙམ་ཡོད་མཁན་འདྲ་བོ་ཅིག་དེ་འདྲ་ཅིག་ཡོད་འདུག་དཔེར་ན་རྒྱལ་རོང་གི་མཁར། དེ་ནས་ག་རེ་ཟེར་ན་ཀོང་པོ་རྒྱ་མདའ་གི་མཁར། དེ་ནས་ཡར་ཀླུང་གི་མཁར་དེ་ཚང་མ་ལ་བལྟ་བ་ཡིན་ན། ད་རྩེ་མོ་མཐོན་པོ་ཞེ་པོ་ཅིག་ཡོད་མཁན་ཅིག་བཞེངས་ཡས་ཀྱི་ལུགས་སྲོལ་འདྲ་ཅིག་འདུག་བྱས་ཙང་དེ་རིགས་བྱེད་དུས་རྩེ་ཟེར་གྱི་ཐ་སྙད་དེ་སྦྱར་མེད་ན་བསམ་བསམ་ཅིག་དེ་རིགས་ཅིག་འདུག་གཅིག་དེ་བྱས། ད་དེའི་མཇུག་ནས་གསེར་ཁང་ག་རེ་ཟེར་ན་ད་གཉིས་པ་དང་གསུམ་པ་དེ་སྐོར་དེ་རེད། ད་འདི་གི་གསེར་ཁང་གཉིས་པ་དང་གསུམ་པ་དེ་ཚོའི་སྐོར་དུ་བཞེངས་ཡུལ་གྱི་སྐོར་ལ་ག་རེ་ཟེར་དགོས་རེད། རྒྱལ་པོ་མུ་ཁྲི་བཙན་པོ་དང་ཨ་ནི་དིང་ཁྲི་བཙན་པོ་གཉིས་ཀྱིས་ག་རེ་ཟེར་དགོས་རེད། འདི་གསེར་ཁང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རེད་བ། བྱས་ཙང་དཔེར་ན་གསེར་ཁང་ཁོག་མ་ནས་ཆུང་ཟེར་དེ་དང་གསེར་ཁང་ཁོག་མ་ཡང་རྩེ་ཟེར་ཅིག་གི་དེ་འདྲའི་གི་གསེར་ཁང་གཉིས་འདུག་ད་འདི་ཚོ་བྱས་པ་ཡིན་ན་བཞེངས་ས་དེ་ད་ལྟ་ད་ན་རང་ཡིན་གྱི་ལོ་རྒྱུས་དེ་འདུག་ག་རེ་ཟེར་ན་ཨ་ནི། སླར་བྱང་ཐོག་གི་ཟེར་གྱི་ས་ཆ། སླར་བྱང་ཐོག་གི་ཟེར་གྱི་ས་ཆ་དེ་ནི་མིང་གཞན་རྩེ་མོ་རྫོང་རྒྱལ་ཟེར་བཏགས་འདུག་ཨ་ནི་རྩེ་མོ་རྫོང་རྒྱལ་དང་ཨ་ནི་རྩེ་མོ་རྫོང་རྒྱལ་གྱི་གོང་དེ་ན་བཏབ་ཡིན་ཟེར་དེ་འདྲའི་གི་ལོ་རྒྱུས་ཡོང་གི་འདུག་བྱས་ཙང་དེ་བྱེད་དུས་ཨ་ནི་འདི་གི་ལྷ་ཁང་གི་ཐོག་མ་གི་ད་བཞེངས་ས་འདྲ་བོ་ཅིག་བྱས་པ་ཡིན་ན། འདི་ཞིག་འདུག་ག་རེ་ཟེར། ད་ལྟ་དེ་སླར་བྱང་ཐོག་གི་དབུ་རྩེ་ཟེར། ད་ཀོང་པོ་གི་ག་རེ་ཟེར་ན་ཡར་ཀླུང་གཙང་པོ་གི་མི་ནི་གཙང་པོ་ཡན་གྱི་ཚུན་ཆད་ཡོངས་སུ་སྟོད་རྒྱུད་དེ་སླར་བྱང་ཐོག་ཟེར་ས་ཆ་དེ་དེ་བྱས། ཨ་ནི་ད་འདི་གི་ལྷ་ཁང་བཞེངས་ཡུལ་དེ་གང་དུ་ཨ་ནི་གཅིག་པ་བྱས། ལྷ་ཁང་གསུམ་པ་བྱས་བྱས། ད་འདིའི་ནང་ནས་གསེར་ཁང་བཞི་པ་དེ་རེད། ད་འདི་གི་མིང་ལ་གསེར་ཁང་འདི་མིང་ལ་སྒོ་ར་དགུ་ཆུ་ཟེར་ལབ་ཀྱི་འདུག་སྒོ་ར་དགུ་ཆུ་ཟེར། ཨ་ནི་ད་འདི་གི་ས་ཆ་དེ་བྱས་པ་ཡིན་ན་ད་ལྟའི་གི་ས་ཡི་གནས་སྟངས་བྱས་ན་ཨ་ནི་ས་སྐྱ་རྫོང་ད་ས་སྐྱ་གྲོང་རྡལ་སྐྱེ་ལྷའི་རི་ཁྲོད་ཟེར་ན་ད་ལྟའི་འདི་གི་ད་དགོན་པ་ཆགས་ཡུལ་གྱི་ས་ཆ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་དཔལ་ལྡན་ས་སྐྱ་གི་ག་རེ་ཟེར་དགོས་རེད། ད་དགོན་པ་ཆགས་ཤོར། དགོན་པ་ཟེར་དགོས་ར་དེ་འདྲའི་གི་རི་ཁྲོད་ཡོད་ས་གི་ས་ཆ་འདྲ་བོ་ཅིག་ཆགས་བསྡད་འདུག་ད་ས་ཆ་དངོས་གནས་དེ་བྱས་པ་ཡིན་ན་འདི་གི་ས་ཆ་དེ་འདྲ་རང་རེད་ཟེར། ད་དཔེར་ན་དེ་འདྲའི་ཅིག་ལ་ངོས་འཛིན་ཞུ་གི་འདུག་རེད་བ། གསེར་ཁང་སྒོ་ར་དགུ་ཆུ་ཟེར། ད་འདི་གི་སྒོ་ར་དགུ་ཆུ་ཟེར་གི་སྟེང་ལ་གོ་བ་འདྲ་ཅིག་བླངས་པ་ཡིན་ན་ཏོག་ཙམ་སྤྱིར་བཏང་དཀའ་ལས་ཁག་པོ་འདྲ་ཅིག་འདུག་གང་ཡིན་ཟེར་ན་ངས་བསམ་བློ་གཏོང་བ་ཡིན་ན་སྒོ་ར་དགུ་ཆུ་ཟེར་དུས་དེ་ལས་གོ་བ་ལེན་ཁ་ཤས་ཅིག་འདུག་དྲན་སོང་། དཔེར་ན་ང་ཚོ་གི་ཨ་ནི། ཕོ་བྲང་གི་ཅིག་ད་མཁར་ཡར་བཞེངས་ཡོང་དུས་གོ་རིམ་ཕྱི་ནང་ཡོད་མཁན་འདྲ་བོ་ཅིག་མཚམས་མཚམས་ལ་དེ་འདྲའི་མཁར་ཤུལ་རྙིང་པ་ཁ་ཤས་བོད་ས་ཆ་ལ་དེ་འདྲའི་ཡོད་མཁན་འདུག་དཔེར་ན་ཕྱི་ནང་མང་པོ་ཡོད་མཁན། ད་སྒོ་ར་དགུ་ཆུ་ཟེར་དུས་ངས་བསམ་བློ་གཏོང་ན། དཔེར་ན་རྒྱལ་རོང་གི་མཁར་དང་ད་ག་རེ་ཟེར་སློབ་གྲྭ་གི་མཁར་དང་ཨ་ནི་ཡར་ཀླུང་གི་མཁར་དང་ཀོང་པོ་རྒྱ་མདའ་གི་མཁར་དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་བོད་ཀྱི་མཁར་རྙིང་དེ་ཚོ་ལ་ཅིག་ཟུར་གསུམ་འདྲ་བོ་ར་ཟུར་མང་པོ་ཞེ་པོ་ཅིག་འདུག་བ། ཟུར་ལ་ད་དཔེར་ན་རྒྱལ་རོང་གི་མཁར་དེ་ཚོ་ལ་ཡིན་ན་ཟུར་ལ་ཨ་ནི་ཅིག་རྩི་སྟངས་མང་པོ་ཞེ་པོ་ཡོད་རེད། ཨ་ནི་དེ་བྱེད་དུས་ངས་འདི་བསམ་བློ་གཏོང་བ་ནི་སྒོ་ར་ཟེར་ཡས་དེ་གསེར་ཁང་ཁོ་རང་གི་ཁང་པ་ཁོ་རང་གྱང་ཁ་ཁོ་རང་གི་དབྱིབས་ཀྱི་ཆ་ནས་བཏགས་པ་ཅིག་དཔེར་ན་ཟུར་ད་དྲུག་ཡོད་མཁན་བརྒྱད་ཡོད་མཁན་དགུ་ཡོད་མཁན་དེ་འདྲ་ཡོད་ས་རེད། དེ་འདྲ་གི་ཆ་ནས་ཕལ་ཆེར་སྒོ་ར་ཟེར་ཡས་ཀྱི་ཐ་སྙད་དེ་བཏགས་རེད་བསམ་བསམ་འདྲ་བོ་ཅིག་སྒོ་ར་དགུ་ཆུ་ཟེར་དུས་དེ་འདྲ་འདྲ་བོ་ཅིག་དང་ཡང་མུ་ཁྱུད་ཟེར་དུས་ཅིག་ལྕགས་རི་ཡོད་པའི་ཆ་ནས་ལྕགས་རི་ཅིག་དགུ་དང་དེ་འདྲའི་གི་རྣམ་གྲངས་ལ་འགྲོ་གི་ཡོད་ན་བསམ་བསམ་གོ་བ་གཅིག་འདུག་གོ་བ་ལེན་ས་གཅིག་ལ་ག་རེ་འདུག་ཟེར་ན། སྒོ་ར་དགུ་ཆུ་ཟེར་ནས་ལབ་དུས་བོན་པོ་ལ་ག་རེ་ཟེར་དགོས་རེད། ཅིག་གཡང་འགུགས་བྱེད་ཀྱི་ཆོ་ག་ཅིག་གི་མིང་ལ་སྒོ་ར་དགུ་ཆུ་ཟེར་ཡ་ཅིག་འདུག་གཅིག་བྱས་ན་དེ་འདྲའི་གི་གང་ལྟར་སྐུ་གཤེན་ཁོ་རང་དང་ཡང་ཆོ་ག་དེ་འདྲའི་འདྲ་བོ་ཅིག་སྒྲུབ་མཁན་ཡིན་པའི་ཆ་ནས་ཡང་སྒོ་ར་དགུ་ཆུ་ཟེར་ཐ་སྙད་བཏགས་ཡོད་ན་བསམ་བསམ་ དེ་འདྲའི་ཡང་གོ་བ་གཅིག་སླེབས་ཀྱི་འདུག་ད་དེ་མཐའ་གཅིག་ཏུ་ཨ་ནི་ཞུ་ཤེས་ས་གཅིག་རེད་མི་འདུག་གུ་ར་གུ་ཇུ་ཟེར་གི་གོ་བ་གཅིག་དེ་བྱས། ཨ་ནི་ད་འདི་གི་རྒྱལ་པོ་གི་ང་ཚོ་བོད་བཙན་པོ་གི་ནང་ནས་རྒྱལ་པོ་བཞི་པ་གནམ་གྱི་ཁྲི་གདུགས་ཀྱི་ནང་ནས་རྒྱལ་པོ་བཞི་པ་དེ་གི་གུས་ཞབས་ག་རེ་ཟེར་སྲས་མཁར་བྱས། ཨ་ནི་ད་འདི་གི་སྲས་ཁང་ཟོ་བོ་ཁྱུང་ལྷ་ཟེར་དེ་རེད། ད་འདི་གི་ལྷ་ཁང་ཡོད་ས་དེ་འདྲ་བོ་བྱས་ན་ད་ལྟ་ག་རེ་ཟེར་ན་ཨ་ནི་གཞིས་ཀ་རྩེ་ཨ་ནི་གྲོང་ཁྱེར་བྱས། གྲོང་ཁྱེར་བྱས་ནས་དེ་བྱས། དེ་ནས་རྒྱལ་རྩེ་རྫོང་ད་རུ་ཤུ་རི་ཞིང་གི་ས་གནས་འདྲ་བོ་བྱས་དེ་འདྲའི་ཅིག་ལ་ཡོད་མཁན་ཅིག་རེད་ཅེས། ད་མཁར་ཤུལ་དེ་བྱས་པ་ཡིན་ན་མཁར་ཤུལ་དེ་ཕར་ལྟ་ན་ཅིག་མཁར་རྙིང་པ་གི་ཉམས་ཞེ་པོ་ཅིག་ཡོད་མཁན་ཅིག་རེད་ཤག་འདི་གི་མིང་ལ་ཟོ་བོ་ཁྱུང་ལྷ་ཟེར་དེ་འདྲའི་ཅིག་ལབ་གི་འདུག་རེད་བ། ཨ་ནི་ད་འདི་གི་མིང་ལ་ཟོ་བོ་ཁྱུང་ལྷ་ཟེར་ནས་བཏགས་ཡོང་དུས་ད་སྲས་ཁང་ཟེར་དེ་དོན་དག་གཅིག་པ་བྱས། ཟོ་བོ་ཁྱུང་ལྷ་ཟེར་ནས་བཏགས་ཡོང་དུས་འདི་ཏན་ཏན་ག་རེ་ཟེར་དགོས་རེད། ང་ཚོ་གི་ཅིག་ཞང་ཞུང་གི་ལྷ་ཁང་བཞེངས་སྟངས་ཅིག་ལ་འབྲེལ་བ་འདུག་བསམ་བསམ་གི་ང་ལ་ཚོར་སྣང་བྱུང་། དཔེར་ན་ག་རེ་རེད་ཟེར་ན་ཞང་ཞུང་གི་ད་ལྷ་ཁང་ཚོ་བཞེངས་དུས་ཆོས་འཁོར་ཆོས་འཁོར་ཏོག་ཏུ་ལྡན་པ་ཟེར། ད་ནི་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཞང་ཞུང་གི་ཅིག་རྒྱལ་པོ་དང་ད་ཅིག་ཆོས་རིག་གནས་ཀྱི་ནང་ལ་མཚོན་རྟགས་གལ་ཆེན་པོ་གཅིག་དེ་ཆང་གི་ཛ་ཇ་ཆང་གི་གང་ལྟར་རྭ་ཅོ་དང་ཛ་ཇ་ཆང་དང་འབྲེལ་བ་ཞེ་པོ་ཅིག་ཡོད་དུས། ཨ་ནི་ཟོ་བོ་ཁྱུང་ལྷ་ཟེར་ནས་ལབ་ཡོང་དུས་ཅིག་ད་ཆང་གི་གང་ལྟར་ཅིག་ཆོས་འཁོར་ཡོད་མཁན་གཅིག་དང་། ཨ་ནི་ཡང་ཆང་གི་ཏོག་ཡོད་མཁན་དེ་འདྲའི་འདྲ་བོ་གཅིག་ལ་ཕལ་ཆེར་ག་རེ་ཟེར་ན་འབྲེལ་བ་ཡོད་ས་རེད་བསམ་བསམ་འདུག་དཔེར་ན་ད་ནི་གོང་ནས་ཨ་ནི་གཡུང་དྲུང་ལྷ་རྩེ་ཟེར་དུས་ད་ག་རེ་ཟེར་དགོས་རེད། ཞང་ཞུང་གི་ལྷ་ཁང་ཁ་ཤས་ཀྱི་མིང་ལ་ཤམ་པོ་ལྷ་རྩེ་རེད་བ། བྱས་ཙང་དེ་ཚོ་གི་མིང་འདྲེན་སྟངས་འདྲ་བོ་དང་དེ་ཚོ་གི་སྟེང་ནས་ཅིག་གདོང་ལེན་བྱས་ཡོད་ན་བསམ་བསམ་གི་དེ་འདྲའི་གནད་དོན་འདུག་རེད་བ། ཟོ་བོ་ཁྱུང་ལྷ་ཟེར་དེ་དེ་བྱས། ཨ་ནི་སྲས་ཁང་ཟོ་བོ་ཁྱུང་ལྷ་ཟེར་དེ་བྱས། ཨ་ནི་དེ་འདི་ལྷ་ཁང་དྲུག་པ་དེ་རེད་འདུག་ཨ་ནི་སྲས་ཁང་གཡུང་དྲུང་ཁྲི་བརྩེགས་ཟེར་དེ་རེད། ད་འདི་བྱས་པ་ཡིན་ན་ག་ཟེར་དགོས་རེད། ང་ཚོ་ཚང་མ་གི་ཤེས་གསལ་འདྲ་ཅིག་རེད། འདི་གི་ལྷ་ཁང་བཞེངས་ས་དེ་བྱས་པ་ཡིན་ན་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་གི་ཤར་རྒྱུད་ཨ་ནི་སྟག་རྩེ་རྫོང་ཡེར་བ་གྲོང་ཟེར་གི་ས་ཆ་དེ་ནས་བཞེངས་ཡས་ཀྱི་ལོ་རྒྱུས་དེ་ཡོང་གི་འདུག་འདི་གི་ལྷ་ཁང་དེ་བྱས་པ་ཡིན་ན་ད་བོན་པོ་གི་འདུ་གནས་37གྱི་ནང་ནས་འདུ་གནས་གཅིག་རེད་ཟེར་ལ། ད་དེང་སང་བྱས་ནས་འདི་གི་ས་ཆ་ལ་ད་ང་ཚོ་ཕལ་ཆེར་ཆོས་ལུགས་མང་པོ་གི་ལྷ་ཁང་ཡོད་ཀྱི་རེད། དེང་སང་བྱས་ན་དམིགས་བསལ་འདི་གི་ས་ཆ་ལ་བོན་པོ་གི་ལྷ་ཁང་ཟེར་ནས་གང་ཡང་མི་འདུག་ད་ང་འདི་གི་ས་ཆ་དེ་ལ་ཐེངས་མ་གཅིག་འགྲོ་མྱོང་ཡོད། སྔོན་མ་བོད་ལ་ཡོད་དུས། ཨ་ནི་ང་ཚོ་ལྷ་ས་གི་བྲག་ཡེར་པ་ཟེར་དེ་རེད། ད་བྲག་ཡེར་པ་ཟེར་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ནས་ཆོས་ལུགས་ཚང་མ་ལ་འབྲེལ་བ་ཡོད་རེད། ཨ་ནི་ཅིག་ཚང་མ་དང་ག་རེ་ཟེར་རེད། སྐད་གྲགས་ཆེན་པོ་ཅི་འདྲ་ཅིག་རེད། ལྷག་པར་དུ་ཡང་བོན་པོ་གི་དཔེ་ཆ་ཅིག་མང་པོ་དེ་རིགས་གཏེར་ལ་སྦས་ས་གི་ལྟེ་གནས་ཀྱི་ཆ་ལ་འབྲེལ་བ་ཡོད་རེད་ལ། མཁས་པ་གྲུབ་ཐོབ་ཡང་དེ་འདྲའི་མང་པོ་གིས་ཅིག་སྒྲུབ་པ་ཉམས་ལེན་བྱེད་ས་གི་ལོ་རྒྱུས་གལ་ཆེན་པོ་ཡོད་རེད། ད་ལྷག་པར་དུ་ཨ་ནི་གནམ་གྱི་ཁྲི་བདུན་ནང་ནས་བཙན་པོ་དྲུག་པ་དེ་གིས་ད་བཞེངས་ཡས་ཀྱི་ཨ་ནི་ལྷ་ས་ཡེར་པ་ལ་བཞེངས་ཟེར་གི་དེ་འདྲའི་ལོ་རྒྱུས་གསལ་པོ་འོང་གོ་ར། གཡུང་དྲུང་ཁྲི་བརྩེགས་ཟེར་དེ་བྱས། ཨ་ནི་དེ་དེའི་ནང་ནས་ད་སྲས་ཁང་མཐའ་མ་དེ་རེད་བཞག་ཨ་ནི་ཁོག་མ་རོ་རིང་ཟེར་དེ་རེད། ད་འདི་གི་བཞེངས་ས་དེ་བྱས་ན་འདི་ལས་ད་དེང་སང་མཁར་ཤུལ་ཞེ་པོ་ཅིག་འདུག་ར། འདི་གི་མཁར་ཤུལ་དེ་ག་རེ་ཟེར་དགོས་རེད། ག་རེ་ཟེར། ང་ཚོ་དེང་ཚོད་ཀྱི་གཞིས་ཀ་རྩེ་གྲོང་ཁྱེར་རྒྱལ་རྩེ་རྫོང་དང་མཁར་སྟོད་གྲོང་ཟེར་གི་ས་ཆ་དེ་ལ་འདུག་འདི་ལས་ཧང་སང་ཡས་ཀྱི་མཁར་ཤུལ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ལབ་གི་འདུག་ད་འདི་ལས་ངས་ཀྱི་ལྷན་རྒྱས་ཚོ་ལ་ཞུ་ཡས་གཅིག་ལ། ད་ང་ས་ཆ་དེ་ཚོ་ལ་ཚང་མ་ད་འགྲོ་མྱོང་ཡོད་མ་རེད། བོད་ལ་གནས་མཇལ་ཏོག་ཙམ་ད་ལྟོ་རྒྱུ་འགྲོ་མྱོང་ཡོད་དེ། འདི་གི་ས་གནས་འདི་ཚོ་ལ་ཨ་ནི་གནས་མཇལ་རང་གི་ཐོག་ནས་ཞིབ་འཇུག་འདྲ་བོ་བྱས་ནས་འགྲོ་བསྡད་མཁན་དེ་འདྲའི་བོད་ཀྱི་ས་ཆ་དེ་ཚོ་ལ་ཕལ་ཆེར་2005ནས་ད་ལྟའི་བར་ལ་ཞིབ་འཇུག་བྱས་ནས་འགྲོ་བསྡད་མཁན་དེ་འདྲ་འདུག་དཔེར་ན་འདུ་གནས་37ཟེར་འདྲ་བོ་དང་། ད་འདི་གི་གནམ་གྱི་ཁྲི་བདུན་སྐབས་ཀྱི་ཞིང་མཆོག་གི་ལྷ་ཁང་དང་འདི་ཚོ་ས་གནས་དངོས་ལ་འགྲོ་ན་དཔེ་ཆ་ལ་བལྟས་ན་ད་ལྟ་ཉམས་ཞིབ་བྱས་བསྡད་ནས་འགྲོ་བསྡད་མཁན་དེ་འདྲ་འདུག་དེ་ཁོ་ཚོ་གིས་ག་རེ་ཟེར་དགོས་རེད། པར་རིས་མཐུན་སྦྱོར་བྱེད་མཁན་འདྲ་བོ་ཅིག་དེ་འདྲ་ཅིག་རེད། ང་གི་དཔེ་ཆ་ནང་ལ་བལྟས་བསྡད་མཁན་འདྲ་བོ་ཅིག་རེད་བ། འོ་དེ་འདྲ་འདྲ་བོ་ཅིག་བྱས་ནས་བལྟས་རྒྱུ། ད་འདི་གི་མཁར་ཤུལ་དེ་བྱས་ན་ཨ་ནི་གནམ་གྱི་ཁྲི་བདུན་གྱི་སྲས་ཁང་ནང་ནས་ད་ཨ་ནི་སྲས་ཁང་གི་ཆག་ཤུལ་ད་རྫིག་ཤོས་ཟེར་གི་མ་རེད། འོ་འདི་འདྲ་བོ་ཅིག་ཡིན་པ་འདྲ་མཐོང་སོང་། འོ་ད་དེ་འདྲ་ཞིག་རེད་ལགས་སོ། ཨོ་དགེ་བཤེས་ལགས་ཐུགས་རྗེ་ཆེ། འདི་རྗེས་ལ་རྒན་ལ་སྟོད་ནོར་བུ་ལགས་ཕེབས་རོགས་གནང་ཞུ་ཡིན། གཟབ་གཟབ་ཞིག་ཞུ་ན་མ་གཏོགས་རྐུབ་བཀྱག་སྒང་ནས་རིལ་ས་རུ། ཚང་མ་མ་དེ་གཅིག་ཏུ། ད་འདི་ནས་ལ་སྟོད་ནོར་བུ་ལགས་མུ་ཏིག་སྐྱུག་གི་རེད་ད། མུ་ཏིག་འཇུ་གི་འཇུ་གི་བྱས། མུ་ཏིག་སྐྱུག་ཐུག་འཇུ་ཧ་གོ་ཡ་མི་འདུག་ད། རྣམ་པ་ཚོ་མང་ཆེ་བ་ལོ་རྒྱུས་ལ་ཞེ་དྲག་སྤྲོ་བ་ཡོད་པའི་བཟོ་འདྲ་ཞིག་མི་འདུག་ཚང་མ་གཉིད་ཁུག་བསྡད་འདུག་ད། ཨོ་ཨ་ནི། ཐོག་མ་འདི་ལ་རྣམ་པ་ཚོ་ཚང་མ་ལ་ཕྱི་དྲོ་བདེ་ལེགས་ཞུ་མཁན་ཡིན། ངེད་ཀྱི་བརྗོད་གཞི་དེ་ཡིན་པའི་སྐད་ཆ་རེད། གསར་རྙིང་བྱུང་བ་བཤད་ཀྱི་མ་ཕྱི་ངོ་སྤྲོད་ལས་དེ། ཨ་ནི་ད་དེ་གི་ག་རེ་ཟེར་དགོས་རེད། ད་མ་ཞུ་སྔོན་ལ་དེ་སྤྱིར་བཏང་གི་སྦ་བཞེད་ཀྱི་གནས་ཚུལ་སྤྱི་བཤད་ཀྱི་ཚུལ་ཅིག་ཞུ་ན་དྲན་སོང་། སྦ་བཞེད་དེ་རེད། ད་སྤྱིར་བཏང་ང་ཚོ་འདི་བོད་པའི་གི་སྤྱི་ཚོགས་ནང་ལ་སྦ་བཞེད་དེ་ལ་མཚན་བྱང་མ་འདྲ་བ་ཁག་དོན་དག་ལག་སོན་བྱུང་བ། ང་ལ་ལག་སོན་བྱུང་བ་རུ་བདུན་རག་སོང་། དེའི་ནང་ལོགས་ནས་ད་དེ་འདྲ་ཡོངས་གྲགས་འདྲ་བོ་དེ། བོད་པའི་གི་ག་རེ་ཟེར་དགོས་རེད། སྔོན་མ་ཆོས་འབྱུང་ཚོའི་ནང་རྒྱུགས་ཆེ་འདྲ་བོ་དེ་ས་སྦ་དེ་རེད། ས་པ་བཏགས་སྦ་དེ་རྒྱུགས་ཆེ། དེ་ནས་ར་སྦ་བྱས་པ་རེད། ཨ་ནི་ས་སྦ་དེ་ལ་ཡང་ཞབས་བཏགས་མ་ལབ་བྱས་པ་རེད། དེ་ནས་དབའ་བཞེད་དེ་ཕྱིས་སུ་ཞིག་བྱུང་བ་རེད། དེ་ནས་བླ་བཞེད་དང་རྒྱ་བཞེད་ལབ་བྱས་པ་རེད། ཨ་ནི་དེ་འདྲ་རྒྱ་བཞེད་ལབ་དེ་རག་མ་སོང་། ན་བླ་བཞེད་ལབ་དེ་ཉེ་ཆར་དེ་འདྲ་བོད་ལྗོངས་དེ་ནས་ག་རེ་ཟེར་དགོས་རེད། པོ་ཏཱ་ལ་གི་ཡིག་ཚང་ཅིག་ཉེ་ཆར་གསར་པ་ཐོན་སོང་། དེའི་ནང་ལ་བླ་བཞེད་དེ་ཐོན་སོང་། དེ་རག་སོང་ཞུ་ཡ་ཡིན། ད་ངས་དེ་ནས་མར་རིམ་པས་ཅིག་ཞུ་ཆོག་ག་ཅིག་ད་དེ་དེ་འདྲ་དེ་གི་རྒྱལ་སྤྱིའི་གི་ཐོག་ལ་ད་ང་ཚོ་འདྲ་ཞིབ་འཇུག་ག་འདྲ་བྱས་མིན། ད་ང་ཚོ་བོད་པའི་གི་ནང་ལོགས་ལ་ག་འདྲ་བྱུང་སྟངས་ལ་སྤྱི་བཤད་ཀྱི་ཚུལ་ཅིག་ཞུ་ན། དེ་འདྲ་ང་ཚོ་ད་སྤྱིར་བཏང་སྦ་བཞེད་ལབ་མཁན་དེ་བྱུང་བའི་དུས་ཚོད་ད་དུས་ཚོད་ད་རྙོག་ཟིང་དེ་ཚོ་རེད། སྤྱིར་བཏང་གི་མ་ཕྱི་དེ་ཁྲི་སྲོང་སྐབས་སུ་བྱུང་བ་གང་ཞིག་ལ་དེ་ལ་ཕྱིས་སུ་སྣོན་བཅོས་སྤེལ་གསུམ་མང་པོ་བྱས་བཞག་རོ། ད་དེའི་ནང་ལོགས་ནས་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཕར་ཤུགས་ཆེན་པོ་ཁྱབ་ཡས་དང་རྒྱལ་སྤྱིའི་ནང་ལ་འགྲོ་ཡས་འདྲ་བོ་དེ་སྦ་བཞེད་ཞབས་བཏགས་མ་ཅིག་རེད། སྦ་བཞེད་ཞབས་བཏགས་མ་དེ་ཡིན་རྒྱུ་ཐོག་མའི་ཆ་ལ་ང་ཚོ་དེ་འདྲ་སྐུ་དྲག་དེ་འདྲ་ང་ཚོ་སྐུ་ངོ་དེ་དེ་འདྲ་ཀླུ་ཁང་ཡོད་བ། སྐུ་ངོ་ཀླུ་ཁང་ལགས་ཀྱི་གཟིམ་ཁང་ནས་ཐོན་ཆོག་རེད་ཞེས་དེ་མ་ཕྱི་དེ། མ་ཕྱི་དེ་དང་པོ་རག་ཡས་དེ་དེ་འདྲ་རི་ཅར་སན་ལ་རག་པ་བྱས། ཁོ་རང་གིས་དེ་གི་ད་ཞབས་གཡོག་ཅིག་ལ་ཡི་གེ་དེ་བྲིས་བཅུག་ཨ་ནི་དེ་ཕྱིས་སུ་དེ་འདྲ་ཧྥ་རན་སི་གི་དེ་འདྲ་ཤར་ཕྱོགས། ང་ཚོ་ད་ཤར་ཕྱོགས་ཐོག་ལ་མཁས་པ་ཡིན་ད་ཁྱོད་ལ་ཨལ་བར་སི་ཊན་ལབ་ཀྱི་འདུག་ཁོ་རང་གིས་དེ་ཨིན་ཇི་ལ་ཕར་བསྒྱུར། དེ་ལ་ཞིབ་འཇུག་བྱས་ཤག་དེ་ད་ག་ཚོད་རྒྱལ་སྤྱིའི་ནང་ལོགས་ལ་ད་སྦ་བཞེད་ལབ་དེ་དེ་འདྲ་ཅིག་བོད་པའི་ཡིག་ཚང་ཁྲོད་ལ་ཡོད་པ་དེ་ཆེས་ཐོག་མ་ལབ་མཁན་དེ་ད་དེ་རེད། ང་ཚོ་སྤྱིར་བཏང་གི་ཡིག་ཚང་གི་ཁྲོད་ལ་བོད་པའི་ཡིག་ཚང་ཁྲོད་ལ་མང་པོ་ཐོན་གྱི་ཡོད་རེད་དེ། ཡིན་ན་ཡིག་ཚང་དེ་དཔེ་དཀོན་པོ་རེད་འདུག་ཡིན་དེ་དུས་མི་སྣ་སྒེར་པ་དང་སྤྱིར་བཏང་གི་རྒྱ་ཁྱབ་ཅན་མ་ཡིན་པ་སོང་ཙང་ད་ཕྱིས་སུ་རྒྱལ་སྤྱིའི་ནང་ལ་ད་སྦ་བཞེད་ལབ་ཅིག་འདུག་ལབ་དེ་ཐོག་མ་འགོ་ཚུགས་ས་དེ་དེ་རེད་ཤག་དེ་ནས་དེ་ཕྱིས་སུ་ད་ག་རེ་ཟེར་དགོས་རེད། ད་དབྱིན་ཇི་སྦ་བཞེད་ཡོད་པ་གང་ཞིག་རྒྱལ་སྤྱི་ལ་མ་ད་དང་པོ་དེ་ཡིན་པ་བྱས། དེ་གི་རྗེས་ལ་ད་འདི་སྦ་བཞེད་འདི་གཞི་བཞག་དེ་དང་མཉམ་དུ་ལ་དེ་འདྲ་འབྲས་ལྗོངས་ལ་ཡོད་པའི་གི་ཨ་ཉག་སྦ་ཉག་ཨ་ཐང་ཁོ་རང་གི་ཉར་བཞག་དུས་ཀྱི་ཡིག་ཚང་ཕོན་ཆེན་པོ་ཅིག་འདུག་བ། དེའི་ནང་ལོགས་ནས་སྦ་བཞེད་ཞབས་བཏགས་མ་ཅིག་རག་དེ་གཉིས་གཉིས་གཤིབ་བསྡུར་བྱས་རྗེས་ང་ཚོ་ཤེས་རིག་ནས་བཏོན་ཡོད། ད་དེ་བོད་པའི་གི་བཏོན་བཞག་ཕྱོགས་ཀྱི་སྦ་བཞེད་དང་ཤོས་དེ་རེད་ཤག་དེ་བྱས། དེའི་རྗེས་ནས་དེ་འདྲ་བོད་ལྗོངས་སློབ་གྲྭ་ཆེན་མོ་ནང་1980ལོ་ལ་ཨ་ནི་དེ་འདྲ་སྦ་བཞེད་ཞབས་བཏགས་མ་ཅིག་སྣུམ་པར་བྱས་པ་ཅིག་བཏོན་རེད། དེ་གི་རྗེས་ལ་ཆིག་སྟོང་ད་ག་བཏང་དུས་ལོ་དེ་ཟླ་བ་6པའི་ནང་ལ་དེ་འདྲ་རྒན་ཕུན་ཚོགས་ཚེ་རིང་དང་དེ་ནས་བོད་ལྗོངས་ཡིག་ཚང་ནང་མཉམ་དུ་ལ་ཡོད་དེ་ཡིག་ཚང་དེ་མཉམ་དུ་གཤིབ་བསྡུར་བྱས་ནས་པར་སྐྲུན་བྱས་པ་ཅིག་རེད། འདི་བོད་ཡིག་ཐོག་ལ་བཏོན་པ་དེ་གཉིས་པ་དེ་ཆགས་ཡོད་འདུག་སྦ་བཞེད་དེའི་སྐབས་སུ་ལ་ས་སྦ་དེ་མ་གཏོགས་ར་སྦ་དང་དབའ་དེ་དེ་འདྲ་ཐོན་རྒྱུ་རེད་བྱས་ནས། དེ་རྗེས་དེའི་རྗེས་ལ་དེ་འདྲ་རྒན་པ་སངས་དབང་འདུས་དང་དེ་འདྲ་དེ། མོ་རང་འཁྲུངས་ས་ཕལ་ཆེར་ཨི་ཊ་ལི་ཡིན་ས་རེད། དེ་འདྲའི་གི་མཁས་པ་ཅིག་ཡོད་རེད། ཁོ་གཉིས་ཀྱིས་ཟུང་འབྲེལ་བྱས་རྗེས་དབའ་བཞེད་ལབ་ནི་དང་ཤོས་ཁོ་གཉིས་ལ་རག་རེད་ད། དེ་འདྲ་ངེད་ཀྱི་ངོ་སྤྲོད་ཞུ་ཡས་ཀྱི་འདི་གི་མ་ཕྱི་དང་ཤོས་དེ་ཁོ་གཉིས་ལ་རག་ཤག་ཁོ་གཉིས་རག་པ་དེ། དེ་འདྲ་དེ་ཁོ་གཉིས་རག་ན་ཡང་ཁོ་གཉིས་ཀྱིས་དེ་ཕར་དབྱིན་ཇི་ལ་བསྒྱུར་ཡོད་རེད་མ་གཏོགས་བོད་ཡིག་ཐོག་ལ་མི་འདུག་དེ་མ་ཕྱི་དེ་དེ་བཏོན་མི་འདུག་ཁོང་ཚོ་དབྱིན་ཇི་ལ་དེའི་ཐོག་ལ་ཁོ་གཉིས་ཀྱིས་ཞིབ་འཇུག་བྱས་པ་གང་ཞིག་ལ་དབྱིན་ཇི་ལ་བསྒྱུར་ཤག་ཕྱིས་སུ་དེ་ན་རྒན་ཕུན་ཚོགས་ག་ཟེ། རྒན་པ་སངས་དབང་འདུས་ཀྱིས་ཡང་བསྐྱར་དེ་རྒྱ་ཡིག་ལ་བསྒྱུར་ཤག་ཡིན་ན་བོད་ཡིག་ཐོག་ལ་མི་འདུག་དེ། དེ་ག་ཟེར་དགོས་རེད། ད་རྒྱལ་སྤྱིའི་ནང་ལོགས་རག་དགོས་རེད། བོད་པའི་ནང་ལོགས་ལ་དབའ་བཞེད་ལབ་མཁན་ཐོན་གྱི་དང་ཤོས་དེ་རེད་ལ། དེ་ང་ཚོ་དེ་འདྲ་སྦ་བཞེད་ཁྱོན་ཡོངས་ནང་ལོགས་ནས་ཁུངས་བཙན་ཤོས་འདྲ་བོ་དང་། ང་ཚོ་བཙན་པོའི་གི་ཡིག་ཚང་ཉེ་ཤོས། ཨ་ནི་དེ་འདྲ་ཁྲི་སྲོང་གི་སྐབས་ཀྱི་ཉེ་ཤོས་དེ་རེད། ཡིན་ན་དེ་ལ་དེ་གཙང་མ་རེད་པས་ཟེར་ན་མ་རེད། དེ་ལ་ཡང་གི་འབྲེལ་ཡོད་རེད། ད་དེ་ངས་ཞུ་ཆོག་བྱས། དེའི་ནང་ནས་1990ལོ་ལ་དེ་འདྲ་ད་ང་ཚོ་དེ་འདྲ་དེ་གི་སི་ཊན་བསྒྱུར་བྱ་རྒྱུ་གི་ཐོན་བཞག་པ་གི་སྦ་བཞེད་དེ་རྒྱ་ཡིག་ནང་ལ་དང་ཤོས་ཐོན་དེ་རེད། དེ་རྒྱ་མིས་དེ་ཁོ་གཉིས་ཀྱིས་སྤྱིར་བཏང་བོད་པའི་རིག་གཞུང་དུ་མང་པོ་བྱས་ཤག་ཁོ་གཉིས་ཀྱིས་དེ་འདྲ་སྦ་བཞེད་ཞབས་བཏགས་མ་དེ་སི་ཊན་གྱི་སྦ་བཞེད་ཞབས་བཏགས་མ་དེ་ཡང་བསྐྱར་ཕར་རྒྱ་ཡིག་ལ་བསྒྱུར་ནས་དེའི་ཐོག་ལ་ཞིབ་འཇུག་གི་བྱས་ཤག་ཁོང་ཚོས་དེ་ལ་མཆན་བརྒྱབ་ཤག་ལྷག་པར་དུ་དེའི་ཐོག་ལ་ཁོང་ཚོ་གི་ཚོགས་འདུ་ཡང་ཚོགས་ཤག་དེའི་ཐོག་ལ། དེ་རྒྱ་ཡིག་ལ་བསྒྱུར་བཞག་རྒྱུ་དང་པོ་དེ་རེད་ཤག་ད་དེ་དང་འབྲེལ་བྱས་རྒྱ་ཡིག་གི་དཔྱད་རྩོམ་དེ་འདྲ་འགའ་ཤས་འདུག་དེ་ནི་2009ལོ་རེད། ད་དེ་ནི་དེའི་སྔོན་དེ་དེབ་བྱེ་བྲག་པ་ཐོན་རྒྱུ་དེ་རེད། དེ་གི་རྗེས་ནས་ད་དེ་སྦ་བཞེད་དེ་ཕྱོགས་སྒྲིག་བྱས་ཀྱི་རྣམ་པ་ཅིག་འདུག་སྦ་བཞེད་ཕྱོགས་སྒྲིག་ཡིན་པ་གང་ཞིག་ཁོང་ཚོ་ལ་དམིགས་བསལ་ཞིབ་འཇུག་ཟེར་མཁན་ཡོད་མ་རེད། དེ་འདྲ་དེ་ཡོན་ཐོན་རྒྱུ་དེ་ཚོ་ལ་ཞིབ་འཇུག་འདྲ་ཚང་མ་གི་ཚད་ལྡན་བྱུང་བསྡད་རྒྱུ་འདི་མང་ཆེ་བ་མི་འདུག་ད་མང་ཆེ་བ་གི་ག་རེ་བྱེད་འདུག་ལབ་དུས་ཙམ་པ་ལ་ས་བཅད་བཟོ་ཡ་དང་དེ་ལ་མཆན་རྒྱག་ཡ་མ་གཏོགས་ཕུགས་ཆོད་པ་གི་དེ་འདྲ་བྱུང་མི་འདུག་གང་ཟེར་ཁོང་ཚོ་མང་ཆེ་གི་བྱེ་བྲག་པ་དང་དེབ་རེ་རེ་མི་ཤེས་བྱས་མི་འདུག་བ། སྦ་བཞེད་གང་རག་རྒྱུ་དེ་གཤིབ་བསྡུར་བྱ་རྒྱུ་དེ་དེ་འདྲ་བར་དུ་བཅད་བྱུང་མི་འདུག་དེ་རེད་ཤག་ད་དེ་འདྲ་དེ་སྦ་བཞེད་དེའི་ནང་ལོགས་ནས་དབའ་ཅིག་དང་ཤོས་དེ་ནི་དེ་རྒན་པ་སངས་ཁོང་ཚོ་ལ་རག་རེད་དེ། ཡིན་ན་དེ་ཕྱིས་སུ་བོད་ཡིག་རང་ལ་ཚུར་པར་སྐྲུན་བྱས་དེ་དང་ཤོས་དེ་འདྲ་བདེ་སྐྱིད་ལགས་ཅིག་རེད། མོ་རང་གི་སྦ་བཞེད་བཞི་ཅིག་མཉམ་དུ་བསྒྲིགས་ཡོད་རེད། དེ་གི་སྦ་བཞེད་དེ་གི་མིང་དེ་ལ་དབའ་བཞེད་བཞུགས་སོ་ལབ་ཀྱི་ཡོད་རེད། ཁ་ཚ་ར་སྦ་དེ་བྲིས་བྱས། སྦ་བཞེད་ཕྱོགས་བསྒྲིགས་ལབ་ཅིག་དེའི་ནང་ལ་ད་དབའ་བཞེད་དེ་བཏོན་བྱས་མོ་རང་གིས། དབའ་བཞེད་བཏོན་ཡོད་རེད་མོ། དེ་ནང་དཔེ་ནོར་ཤག་ག་རེ་ནོར་འདུག་ལབ་དུས་ཙམ་པ་ལ། ང་ཚོ་གི་ད་སྦ་བཞེད་ཀྱི་མ་ཕྱི་ངོ་མ་འདི་བོད་པ་ལ་ཉིན་དེ་ཁྱད་མཚར་འདུག་བ། དེ་གི་མ་ཕྱི་དེ་རག་ཡ་དེ་རྒན་པ་སངས་དབང་འདུས་ལ་རག་ཡོད་རེད་དེ། རྒན་ལགས་དེ་ནས་རག་ཤག་ང་ཚོ་གི་རྒྱ་གར་སྔ་བ་གི་ཡིག་ཆ་ཉར་བྱས་ཆོག་གི་འབྲས་སྤུངས་གནས་བཅུ་ལྷ་ཁང་ནས་རག་ཤག་ཕྱི་ར། ང་ཚོ་ཕྱི་ར་ཨང་རྟགས་ཅན་ལབ་དགོས་རེད་བ། ད་ཕྱི་ར་ལབ་མཁན་དེ་ཚ་ཤེས་ཞུ་བ་ན། ང་ཚོ་ཡིག་ཚང་མང་པོ་ཅིག་ནང་ཕྱི་ར་ཕྱི་ར་ཟེར་ནོ། ཕྱི་ར་ཨང་རྟགས་120 130་དེ་མང་པོ་ཐོན་ཡོང་བ། ཕྱི་ར་དེ་ག་རེ་རེད་ལབ་དུས་ཙམ་པ་ལ། རྒྱལ་བ་ལྔ་པའི་སྐབས་སུ་ལ་བོད་པའི་གི་ཡིག་ཚང་མང་པོ་ཅིག་བསྡུ་རུབ་བརྒྱབ་རེད། བསྡུ་རུབ་རྒྱག་དུས་ཙམ་པ་ལ་ཕྱི་ལབ་དེ་གལ་སྲིད་ཕྱི་ར་ཡོད་པའི་དབང་དུ་སོང་ན། ཕྱི་ར་ལབ་མཁན་དེ་ཕྱི་དེ་དགེ་ལུགས་པའི་དེ་དགའ་ལྡན་ཕོ་བྲང་ལབ་དགོས་རེད། དགེ་ལུགས་པའི་ཡིག་ཆ་མ་ཡིན་པ་གཞན་པ་དག་ལ་ཕྱི་དེ་ལབ་རེད། ར་དེ་རྣམ་ཐར་དང་ལོ་རྒྱུས་ལ་གོ་དགོས་རེད། ད་དེ་འདྲ་དེ་སྦ་བཞེད་དེ་ཡིན་ན་རྣམ་ཐར་ལོ་རྒྱུས་ཁོངས་སུ་གཏོགས་འགྲོ་རེད་བ། ཨ་ནི་དེ་འདྲ་ཕྱི་ར་དེ་ཡིན་རྒྱུ་ཡིག་ཆ་ཨ་མ་དེ་དེ་ནས་རེད་དེ། ཡིན་ན་ཡང་དེ་བོད་པ་རང་གི་ལག་ལ་རག་ཡ་ཞེ་དྲག་བྱུང་འདུག་ཕྱིས་སུ་དེ་འདྲ་ནུབ་ཕྱོགས་པའི་མཁས་པ་དེ་འདྲ་ལུ་ཝི་སི་ལབ་ཡ་ཅིག་རེད། ལུ་ཝི་སི་ལབ་མཁན་འདི་གིས་ཁོ་གིས་ཁྲི་སྲོང་ལྡེ་བཙན་གྱི་སྐོར་ལ་PhD་བྱས་ཤག་ཁོ་རང་གིས་དེ་བོད་ག་རེ་བྱས་ནས་སོང་ནས་ང་ཚོ་བོད་པའི་སྤྱི་ཚོགས་ཕལ་ཆེར་འདྲ་མི་འདུག་བ། ག་རེ་བྱས་ནས་ནང་ཆོས་དེ་བོད་པའི་གི་ཚོ་གདན་འདྲེན་ཞུས་རེད་ལབ་ཀྱི་རེད་བ། ཁོ་རང་གིས་དེའི་ཐོག་ལ་PhD་བྱས། དེ་བྱེད་པའི་སྐབས་སུ་ལ་ཁོ་རང་བོད་ལ་འགྲོ་རྗེས་དེ་འདྲ་དེ་གི་མ་ཕྱི་དེ་ཁོ་རག་ཤག་ད་གང་ལྟར་ཕར་ཡ་བྱས་སོང་བྱས་ནས་བོད་པ་མང་པོ་ཐབས་ཤེས་བཏང་འདྲ་རག་མི་འདུག་དེ་ཁོ་ལ་རག་ཤག་ཨ་ནི་ཁོ་རང་གིས་ང་ད་ཕར་འབྲེལ་བ་བྱས། ཁོ་གིས་ང་མ་ཕྱི་དེ་ག་རེ་ཟེར་རེད། ད་དེབ་ཁོ་རང་ད་སྤྲད་ཡོད་མ་རེད། དེ་ན་དེ་པར་རྒྱབ་སྐྱོར་དེ་ང་གཙང་མ་ཞུ་རྒྱུ་རག་སོང་། ད་དེ་བྱེད་དུས་ཙམ་པ་འདི་གཅིག་གི་ནང་ལ་ག་རེ་ནོར་ཡོད་རེད་ལབ་དུས་ཙམ་པ་ལ། མ་ཕྱི་དེ་ནང་ལོགས་ལ་ཁ་སྐོང་དང་ཆད་ལྷག་མང་པོ་བྱས་ཡོད་རེད། འདི་སྔས་མ་གི་པར་རྒྱག་མཁན་ལྕགས་པར་དཀར་པོ་དེ་བརྒྱབ་བཞག་དུས་ཙམ་པ་ལ་དེ་ནང་ལོགས་ལ་ཡིག་ཆུང་དེ་ཚང་མ་མཐོང་གི་མི་འདུག་དེ་བྱེད་དུས་ཁོང་ཚོ་གི་བཤུས་བཞག་ཡོད་རེད། དེ་བཤུས་ཆོག་དེ་ཚང་མ་ཆད་ཡིན་ལྷག་ཡིན་ཁོ་ཡག་ཡིན་མ་ཡིན་ཁོང་ཚོ་ག་རེ་ཡོད་ཚང་མ་སྤྲད་ཙང་བྲིས་བཞག་འདུག་བ། དེ་བྱེད་དུས་མང་པོ་འཁྲུག་བསྡད་ཤག་དེ་ད་ང་ལ་རག་རྒྱུ་དེའི་ནང་ལོགས་ལ་འདི་ཡིག་ཆུང་དེ་པང་གསལ་པོ་ཞུ་འོས་པ་སོང་ཙང་དེ་ག་སོ་ལེགས་སྐྱེས་སོར་བྱེད་བྱེད་ཐུབ་འདུག་ཞུ་ཡ་ཡིན། ད་མོ་རང་གི་དེ་ནང་ལོགས་ལ་སྦ་བཞེད་ལ་ཡིན་དང་ཤོས་ཁེ་ཉིན་མོ་རང་དེ་རེད་ཤག་ཕྱོགས་སྒྲིག་བྱས་བྱུང་ན་ཕྱོགས་སྒྲིག་བྱས་བྱུང་ན་དང་ཤོས་དེ་མོ་རང་ཆགས་ཡོད་འདུག་ཞུ་ཡ་ཡིན། དེའི་རྗེས་ལ་ད་ངས་དེ་མ་ཞུ་འགྲོ་ཐུབ་ས་མ་རེད་ད། དེ་ནས་2009་ལོ་ལ་དེ་འདྲ་དེ་རྒན་ག་སོ་རེད། མཁན་སུན་ཡང་གིས་དེ་འདྲའི་དེབ་ཕྱོགས་སྒྲིག་བྱས། དེ་གི་དེབ་དེ་མིང་ལ་བསམ་ཡས་དཀར་ཆག་ཟེར་མིང་བཏགས་པ་རེད། དེ་ནང་སྦ་བཞེད་ཁག་མ་འདྲ་གསུམ་བྱས་རེད། གསུམ་ན་དེ་མཉམ་དུ་ལ་དེབ་གཞན་པ་ཅིག་བསྒྲགས་བྱས། གང་ཚེ་ཁོ་རང་གིས་དེ་འདྲའི་བཏོན་དེ་གཉིས་པ་ཆགས་ཡོད་འདུག་ད་དེ་བྱས་ནས་ད་ང་ཚོ་ཏུན་ཧོང་ཡིག་ཆ་དེ་རེད། ཏུན་ཧོང་གི་ཡིག་ཆ་དེ་རེད། ཏུན་ཧོང་ཡིག་ཆ་གི་ཤོག་གུ་དེ་ཐོན་དེ་དང་ཤོས་དེ་དེ་ལས་སྔོན་ལ་ཐོན་པ་འདྲ་ཅིག་དང་དེ་འདྲ་དེ་ད་ལྟ་ཕང་ནང་ལོགས་ལ་ཁར་མི་གིས་གསུངས་འདུག་དེ་འདྲས་ཅིག་མ་ཕྱི་གི་ཤོག་གུ་ཅིག་འདུག་ལབ་ཅིག་ཡིན་ན་དེ་རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཅན་དེ་2008་ལོ་ལ་ལོན་ཌོན་ལ་བོད་ཀྱི་རིག་གནས་དང་ཨ་ནི་སྦ་བཞེད་ལབ་དེ་ཚོགས་འདུ་ཚོགས་སོང་བ། དེའི་སྐབས་སུ་ལ་སྦ་བཞེད་དང་འབྲེལ་གྱི་དཔྱད་རྩོམ་18་འདུག 18་པའི་ནང་ལོགས་ནས་ཡག་ཤོས་དེ་རེད་ཤག་འདི་ཡག་ཤོས་ཡིན་པའི་རྒྱུ་མཚན་ག་ཚད་དེ་གི་གསལ་ཁ་གཅིག་བཏོད་ག་རེ་བཏོད་ལབ་དུས་ཙམ་པ་ལ་དེ་འདྲ་ངས་བགྲངས་བཞག་རྒྱུ་གི་སྦ་བཞེད་ཁག་བརྒྱད་པོ་དེ་ནང་ལོགས་ནས་དབའ་དེ་ཨ་ནི་བོད་བཙན་པོའི་སྐབས་ཀྱི་ཡིག་ཆ་ཉེ་ཤོས་ཡིན་པ་དེ། ཉེ་ཤོས་ཡིན་པ་དེ་ག་རེ་ཟེར་ན་འདི་གི་དུམ་བུ་དེ་འདི་དེ་བྱས་ཡོད་རེད། སྦ་བཞེད་དེ། འདི་གི་དུམ་བུ་འདི་ནང་དོན་དེ་རེད། ག་སོ་རེད། དེ་འདྲ་སློབ་དཔོན་པདྨ་འབྱུང་གནས་རྒྱ་གར་ནས་ཚུར་གདན་འདྲེན་ཞུ་དགོས་རེད་བ། བལ་ཡུལ་ནས་གདན་འདྲེན་ཞུ་བ། བལ་ཡུལ་ནས་གདན་འདྲེན་ཞུ་དུས་ཙམ་མ་ཞུ་སྔོན་ལ་ཨ་ནི་སློབ་དཔོན་པདྨ་དེ་མཚན་ལྡན་ཡིན་མིན་ཁོང་ཚོ་བརྟག་དཔྱད་བྱེད་ཀྱི་རིམ་པ་ཅིག་རེད། དུམ་བུ་ཅིག་རེད། འདི་དུམ་བུ་འདི་དང་ཕ་གི་སྦ་བཞེད་ཀྱི་སྦ་བཞེད་ཚང་མ་གི་ནང་ལོགས་ནས་དབའ་དེ་མཐུན་ཤོས་རེད། མཐུན་ཤོས་ཡིན་པ་སོང་ཙང་དེ་གི་རྒྱལ་སྤྱིའི་གི་ཐོག་ལ་ག་རེ་གྲུབ་དོན་བྱུང་རེད་ལབ་དུས་ཙམ་པ་ལ་སྦ་བཞེད་ཀྱི་ནང་ལོགས་ནས་དབའ་བཞེད་དེ་བཙན་པོའི་གི་ཡིག་ཆ་ཉེ་ཤོས་དེ་རེད་ཞེས་པ་དེ་གནས་ཚུལ་ཐག་གཅོད་བྱས་པ་རེད། ད་དེ་འདྲ་འདི་གང་ནས་གནས་ཚུལ་གཞན་ཞིག་དེ་ག་རེ་གོ་ལབ་དུས་ཙམ་པ་ལ། ང་ཚོའི་གི་དེ་འདྲ་སློབ་དཔོན་པདྨ་ཚུར་གདན་འདྲེན་ཞུ་དུས་ཙམ་པ་ལ་ཁོ་ཡིན་ཤག་ཤག་ནི་ཞུ་རྒྱུ་ཅིག་རེད་མི་འདུག་གང་ལ་དགའ་རོགས་མྱངས་འདུག་བ། གང་ཟེར་ན་ཟླ་བ་གཅིག་གཉིས་ཅིག་ཁོ་རང་ཕོ་རྒྱལ་པོའི་འགྲམ་ལ་སླེབས་བཅུག་ཡོད་མ་རེད། ག་སོ་སྐོར་དེ་འདྲ་དེ་བེ་རོ་ཙ་ན་གཙོས་པའི་ཁོང་ཚོ་མང་པོ་ཅིག་བརྟག་དཔྱད་ག་རེ་བྱས་ཡོད་རེད་ད། དེའི་སྐབས་སུ་བརྟག་དཔྱད་དེའི་ནང་དོན་ག་རེ་ལབ་དུས་ཙམ་པ་ལ། ལྷོ་མོན་གྱི་ནི་ངན་སྔགས་ཡོད་མེད་ཀྱི་བརྟག་དཔྱད་བྱས་རེད། དེ་ཡིས་ག་རེ་མཚོན་འདུག་ལབ་དུས་ཙམ་པ་ལ། དེའི་སྐབས་སུ་ལ། ད་ང་ཚོ་དེའི་སྐབས་སུ་ང་ཚོ་རྒྱ་གར་ལ་ནི་ཐ་སྙད་བེད་སྤྱོད་གཉིས་བཏང་གི་འདུག་ལོ་རྒྱུས་ཕལ་ཆེར་ནང་ལ་རྒྱ་གར་ཟེར་སྟོན་དགོས་རེད། ཁ་ཤས་ལ་ལྷོ་མོན་ལབ་དེ་དེ་ལྷོ་མོན་དེ་རྒྱ་གར་ལ་གོ་དགོས་འདུག་མོན་ལབ་མཁན་སྤྱིར་བཏང་དེ་རོང་ངམ་དམའ་བོའི་དོན་རེད་བ། དེ་ཡིན་དུས་ཙམ་པ་ལ་ལྷོ་མོན་ལབ་དེ་རྒྱ་གར་རང་གོ་དགོས་འདུག་ད་དེའི་སྐབས་སུ་ལ། སློབ་དཔོན་པདྨ་འབྱུང་གནས་བོད་ལ་མ་ཕེབས་གོང་ལ་ད་བོད་པའི་ནང་ལ་དེ་འདྲའི་སྔགས་རྫུན་མ་ཙམ་ཁྲ་ལ་པ་རེ་འཁྲབ་མཁན་འདྲ་མང་པོ་བྱུང་ཡོད་ས་རེད་པ་ཅན། དེ་བའི་རྒྱུ་མཚན་གྱིས་དེ་སློབ་དཔོན་པདྨ་དེ་ཅེག་བྱེད་དགོས་བརྟག་དཔྱད་བྱེད་དགོས་ཀྱི་འདུག་བ། དེ་ཏག་ཏག་ཡིན་མིན་གྱི་འོ་དེ་གི་སྐབས་ཀྱི་དོན་དག་ཅིག་རེད་ཤག་ཞུ་མཁན་ཡིན། ད་དེ་ནི་མ་ཅིག་འགྲོ་འགྲོ་ན་མ་ཡོང་ས་མ་རེད་ད། བྱས་དེ་ནས་2010་ལོ་ར་དེ་འདྲ་སྦ་བཞེད་དང་ཁ་གི་ཞིབ་ཏུ་དེ་འདྲ་ཅིག་ཐོན་ཡོད། ད་དེ་བོད་ཡིག་ཏུ་ལ་ཕྱོགས་སྒྲིག་བྱས་པ་དེ་གསུམ་པ་དེ་རེད། དེའི་ནང་ལོགས་ལ་སྦ་བཞེད་ཁག་མ་འདྲ་བ་བཞི་དང་ད་ག་རང་རེད། དེའི་རྗེས་ལ་དེ་འདྲ་སྦ་བཞེད་དེ། དེ་གི་རྗེས་ལ་དེ་འདྲ་ང་ཚོ་དཔལ་བརྩེགས་ལྷ་ས་ན་ཡོད་དེ་དཔལ་བརྩེགས་ཡིག་རྙིང་དཔེ་སྐྲུན་ཁང་བརྗོད་པ་ཁོང་ཚོའི་གི་ནང་ལོགས་ལ་དེ་འདྲ་སྦ་བཞེད་ཁག་མ་འདྲ་བ་གསུམ་གྱི་དཔེ་རིང་འདི་ཚོ་ཕར་ལྕགས་པར་ག་རེ་ཟེར་དགོས་རེད། ད་བཤེར་འབེབས་བྱས་རྗེས་PDF་ལ་དང་དེ་འདྲ་བཟོས་ནས་ཅིག་བྱུང་སོང་། དེའི་ནང་ལ་སྦ་བཞེད་ཁག་མ་འདྲ་གསུམ་གྱི་ཐོན་ཤག་དེ་ད་ང་ཚོ་བོད་ཡིག་ཐོག་ལ་ཐོན་བྱས་གསུམ་པ་དེ་ཆགས་ཀྱི་འདུག་དེ་ནས་དེ་འདྲ་ད་ཉེ་ཤོས་འདྲ་བོ་དེ་2021་ནང་ལ་ ཡུས་ཧྲུའུ་ནས་ཡིན་བསྡད་རྒྱུ། ཚེ་དབང་བཀྲ་ཤིས་ལབ་ཅིག་ཡོད་རེད། ཁོ་རང་གི་འདི་འདྲ་དེབ་ཁག་མ་འདྲ་གསུམ་རེ་ཐོན་སོང་། གཅིག་དེ་བོད་ཀྱི་ལོ་རྒྱུས་རིག་པའི་ལྡེ་མིག་ལབ་ཅིག་དེབ་ཅིག་ཐོན་སོང་ང་། གཅིག་དེ་རེད། དེ་ཁོ་རང་གི་ཡང་དེ་འདི་འདྲ་དེ་སྦ་བཞེད་ཚང་མ་ཚུར་ཅིག་བསྒྲིགས་ཤག་ད་ཁོ་རང་གི་དེ་ལ་ཁོ་ཚོས་དེ་ནང་ལ་ཞིབ་འཇུག་བྱས་རྒྱུ་མང་ཆེ་བ་ལ་མི་འདུག་ད་ཁོ་ཚོས་སྔོན་གླེང་དེ་ཏོག་ཙམ་བྲིས་མ་གཏོགས་སྤྱིར་བཏང་གི་གང་ཡོད་རྒྱུ་དེ་ཚོ་བསྒྲིགས་བཞག་རྒྱུ་ཅིག་རེད་ཤག་ཞུ་མཁན་ཡིན། ད་དེ་ནས་མར་རིམ་པས་ཅིག་འགྲོ་སོང་ན་ད། ད་དེ་ནས་མར་ང་དེ་ཞུ་དགོས་དྲན་སོང་། དེ་འདྲ་དེ་ལོ་རྒྱུས་དེ་ཚོ་སྦ་བཞེད་དེ་ཚོ་གི་ནང་ནས་དབའ་བཞེད་དེ་ད་ཡིན་པ་བྱས། དེ་ག་སུ་ར་བཙན་པོའི་གི་ཡིག་ཆ་ཉེ་ཤོས་དེ། དེ་དང་ལྷན་དུ་ལ་དེ་འདྲ་བར་དུ་ཚང་མ་གི་ལྷོད་ཡངས་ཤོར་བསྡད་རྒྱུ་ཟེར་དགོས་རེད་བ། དེ་སྦ་བཞེད་རགས་པ་དེ་གཅིག་ནོར་འཁྲུལ་ཆེན་པོ་ཞིག་ཤོར་བ་རེད། ང་ཚོ་ལོ་རྒྱུས་ནང་ལ་ནོར་འཁྲུལ་དེ་ག་རེ་ཤོར་རེད་དེ་ཙམ་པ་ལ་སྦ་བཞེད་ཁག་མ་འདྲ་གཉིས་ཡོད་པའི་ནང་ལོགས་ནས་དེ་འདྲ་བར་དུ་སྦ་བཞེད་ནོར་འཁྲུལ་ཅན་དེ་མང་ཆེ་བ་བེད་སྤྱོད་བཏང་བཞག་དེ་ག་ནས་ནོར་འདུག་ལབ་དུས་ཙམ་པ་ལ་དེ་འདྲ་ག་རེ་ཟེར་དགོས་རེད། ད་བདེ་སྐྱིད་ཀྱིས་བྲིས་པའི་གི་སྦ་བཞེད་དེ་ནི་མར་ནོར་འཁྲུལ་བྱས་ཤག་སྦ་བཞེད་དེ་དབུས་པ་བློ་གསལ་སྦ་བཞེད་ལབ་ཀྱི་ཡོད་རེད། དབུས་པ་བློ་གསལ་སྦ་བཞེད་དེ་ཞིབ་འཇུག་ཡག་པོ་བྱས་ན་དབུས་པ་བློ་གསལ་སྦ་བཞེད་རེད་མི་འདུག་དེ། དེ་གང་ཟེར་ན་དབུས་པ་བློ་གསལ་གྱི་ཆོས་འབྱུང་ཅིག་ཡོད་པ་གང་ཞིག་དེའི་སྒང་ལ་སྦ་བཞེད་དུམ་བུ་ཚུར་སྦྱར་བཞག་པ་རེད། ད་ལྟ་ངས་ཁྱོད་ཚོ་རིམ་པས་ཞིག་བསྟན་ཆོག་པ་བྱེད་རོགས། ད་དེ་འདྲ་ངས་དེ་ནས་ཞུ་དགོས་པ་དེ་ག་ཟེར་ན་དེ་འདྲ་མཁས་དབུས་དགའ་སྟོན་དེ་ཀ་དེ་ནང་ལོགས་ལ་སྦ་བཞེད་ཀྱི་སྦ་བཞེད་ཧྲིལ་པོ་གཙང་མ་གཙང་རྐྱང་བཏོན་ཡོད་རེད་ཁོང་གིས། སྦ་བཞེད་ཧྲིལ་པོ་ཆ་ཚང་བཏོན་པ་དང་མཉམ་དུ་ལ་སྦ་བཞེད་གཞན་དེ་འདྲ་ཁག་ལྔ་བཏོན་ཡོད་རེད་ཁོང་གིས། ད་དེའི་སྐབས་སུ་ག་ཟེར་དགོས་རེད། ད་དཔའ་བོ་གཙུག་ལག་ཕྲེང་བ་ཞུ་བའི་སྐབས་སུ་ལ་སྦ་བཞེད་ཀྱི་མ་ཕྱི་མང་པོ་ཡོད་པ་འདྲ། ཁོང་གིས་དེའི་ནང་ལ་སྦ་བཞེད་ཆ་ཚང་ཅིག་དྲངས་བཞག་དེ་གཞན་པ་ནོར་སྐྱོ་དང་ག་རེ་ཡོད་པ་ཚང་མ་དྲངས་བཞག་དཔེར་ན་གཞུང་ད་ག་རང་ལ་སྦ་བཞེད་ལྷས་བྱིན་ལེན་ཟེར་ད་རང་ཚོ་ཚིག་དེ་ག་རེ་ཟེར་མཁས་པའི་ག་ནང་དེ་ལབ་དུས་ཙམ་པ་སྦ་བཞེད་པ་གང་ཆ་དེ་ལྷས་བྱིན་ལབ་ཚིག་ཅིག་དོན་ཡོང་གི་འདུག་དེ་ནས་བསམ་ཡས་བཀའ་རྒྱ་ཆེན་མོ་དྲག་པོ་སྦ་བཞེད་ལབ་ཅིག་འདུག་དེ་གི་རྗེས་ལ་དེ་འདྲ་སློབ་དཔོན་པདྨ་ཆེན་པོ་རབ་གནས་མཛད་པའི་སྦ་བཞེད་ལབ་ཅིག་འདུག་དེ་འདྲ་ཅིག་ཡོད་རེད། དེ་གི་རྗེས་ལ་སྦ་བཞེད་ཆེ་བ་ལས་ལ་ཡང་སྦ་བཞེད་ཆེ་བ་ལས་ཅིག་ཡོང་གི་རེད། སྦ་བཞེད་ཆེ་བ་ལས་ལ་ཅིག་ཡོང་གི་འདུག་ད་ཡང་དེ་ནས་སྦ་བཞེད་རྒྱས་ཤོས་ལུགས་སུ་ལབ་ཅིག་སྦ་བཞེད་ཅིག་ཡོང་གི་རེད། དེ་ཚང་མ་ཁོ་རང་གི་དེབ་ཀྱི་ནང་ལ་དྲངས་བཞག་དྲངས་ཡོད་པ་ད་དེ་ག་ཁོ་རང་གི་ལག་སོན་ཡོད་རྒྱུ་རྐྱང་རེད་ཤག་ད་དེ་ཡང་དེ་ནས་ད་ཁོང་ཚོ་དེ་ཚང་མ་གི་ནང་ལོགས་ནས་སྦ་བཞེད་ཁུངས་གཏུགས་ལས་བྱུང་བ་ཇི་ལྟར་བཀོད་པ་ཡིན་ལབ་དེ་སྐབས་སུ་སྦ་བཞེད་ཅིག་ཆ་ཚང་བཀོད་བཞག་ད། འདི་སྦ་བཞེད་འདི་ངས་མར་ལྟ་ཡོང་འདི་མར་འཁྱེར་ཡོང་བྱས་འདི་དང་། དེ་ལྟར་དབའ་བཞེད་གཉིས་འདི་བསྡུར་ཟེར་ན་90%ཐམ་པ་གཅིག་པ་རེད་ཤག་ད། ཁོ་ཡའི་འགོ་བཙུགས་ནས་མཇུག་རྫོགས་བར་དུ། ད་གཞན་པ་དེ་ཚོ་ནང་ལོགས་ལ་ད་འདྲ་གི་མ་རེད་ད། དེ་ནང་ལོགས་ག་ཟེར་ན་ང་ཚོ་གཏམ་རྒྱུད་དེ་ཞུ་འབྱོར་བ། རགས་པ་དེ་དང་ཨ་ནི་ག་རེ་ཟེར་ན་དབའ་བཞེད་ནི་གཏམ་རྒྱུད་ཧ་ཅང་ཉུང་ཉུང་རེད། བརྒྱ་ཆ་ཁོ་ན་60%ཐམ་པ་དེ་ཡོད་མ་རེད་ད། ད་དེ་ན་ཉེ་ཆར་མངའ་རིས་ནས་ཡང་གི་སྦ་བཞེད་ཅིག་རྙེད་རེད། འདི་དང་སྦ་བཞེད་དངོས་གནས་དེ་དེ་རེད་ཤག་མངའ་རིས་རྙེད་རྒྱུ་སྦ་བཞེད་དེ་རེད་ཤག་ཕལ་ཆེར་གཅིག་གིས་དེ་འདྲ་བུ་སྟོན་རིན་པོ་ཆེ་གི་མ་ཕྱི་དེ་དེ་ཡིན་ས་རེད། ད་དེ་མ་ཡིན་པའི་དེ་འདྲ་དབུས་པ་བློ་གསལ་སྦ་བཞེད་ལབ་དེ་ད་དེ་ང་ཚོ་ལོ་རྒྱུས་ནང་ལ་གོ་ལོག་ཟེར་མཁན་དེ་ཟེར་ཤག་གང་ཟེར་ན་འདི་གི་ནང་ལོགས་ལ་ང་ཚོ་བསྟན་པ་ཕྱི་དར་གྱི་ལོ་རྒྱུས་ཚང་མ་གསལ་བསྡད་རེད་བ། ཐ་ན་ས་སྐྱ་ས་པཎ་བར་དུ་སླེབས་ཀྱི་འདུག་བ། ད་དེ་ལབ་དུས་ཙམ་པ་ལ་སྦ་བཞེད་དེ་བྲི་བ་པོ་དེ་དབུས་པ་བློ་གསལ་ཁོ་རང་ཡིན་ན་སྦ་བཞེད་ཁོ་རང་ནི་ལུང་དྲངས་སྲིད་མ་རེད་བ། སོང་ཙང་ཁོ་རང་གི་དེ་ནང་ལོགས་ལ་སྦ་བཞེད་ལས་ཟེར་ལ་ནི་ལུང་དྲངས་པ་རེད། ད་དེ་ལབ་དུས་ཡོང་དགོས་ར་སྲིད་མ་རེད་བ། ད་དེ་ངས་གཞུག་ལ་ཞུ་ཞུ་བ་བྱས། དེ་རེད། ད་དེ་སྦ་བཞེད་ཁུངས་དག་མ་འདུག་ལབ་དེ་རེད། འདི་སྦ་བཞེད་འདི་མངའ་རིས་རྙེད་རྒྱུ་རེད། འདི་སྦ་བཞེད་འདི་དང་མཁས་པ་དགའ་སྟོན་སྦ་བཞེད་འདི་དང་དབའ་བཞེད་འདི་ཕལ་ཆེར་རྩ་བའི་ཆ་ནས་དོན་དག་གཅིག་པ་རེད་ཤག་ནོར་འཁྲུལ་དེ་ཉུང་ང་འདུག་ད་ནོར་འཁྲུལ་ཆེ་ཤོས་དེ་རེད། ང་ཚོ་གི་ནི་ད་དེ་འདྲ་བར་དུ་སྦ་བཞེད་ཀྱི་ནང་ལོགས་ནས་རགས་པ་དེ་འཁྱེར་བ་རེད། ད་རགས་པ་དེ་དེ་ཐོན་ས་དེ་དེ་འདྲ་རྒྱལ་བ་ལྔ་པའི་ཕྱག་དཔེ་མཛོད་ཁང་ནས་རག་རྒྱུ་དེ་རེད། ད་དེའི་ནང་ལོགས་ག་རེ་ནོར་འདུག་ལབ་དུས་ཙམ་པ་ལ་དེ་ཕལ་ཆེར་དེའི་སྐབས་ཀྱི་ཡིག་ཆ་ཉར་ཡ་བ་རུག་རུག་བྱེད་མཁན་ཚོ་གིས་ཕལ་ཆེར་ག་འདྲ་ཞིག་འཁྲུངས་ཅིག་འཁྲུངས་ཡིན་ས་རེད། གང་ཞེ་ན་དེ་ཡིག་ཆ་མར་ཀློག་ཡོང་དུས་ཙམ་པ་ལ་དེ་འདྲ་དེ་གི་གཏོང་ཡིག་ཙམ་ནང་ཡོད་རྒྱུ་དེའི་སྐད་ཆ་དེ་བཤད་བཞིན་པའི་སྐབས་སུ་ལ། སློབ་དཔོན་པདྨ་འབྱུང་གནས་བརྟག་དཔྱད་བྱེད་བཞིན་པའི་སྐབས་ད་ག་རེ་ག་པར་བྱུང་བ་རེད། དེ་དོན་དག་གཞན་པ་དང་འགྲོ་རེད། ག་རེ་འགྲོ་ལབ་དུས་ཙམ་པ་ལ། སྟོན་པས་ཀྱིས་ཆོས་འཁོར་རིམ་པ་གསུམ་བསྡུས་ཡ་རེད་བཤད་ཀྱི་ཡོད་རེད། དེ་འབྲེལ་བ་ཁོ་རང་ཡོད་མ་རེད། ད་དེ་སྐབས་སུ། དེ་འདྲ་སྐད་ཆ་ག་རེ་བཤད་ལབ་དུས་ཙམ་པ་ལ་སློབ་དཔོན་པདྨ་འབྱུང་གནས་དེ་ཨ་ནི་མཚན་ལྡན་ཡིན་མིན་གྱི་བརྟག་དཔྱད་བྱེད་ཀྱི་ཡོད་རེད། དེའི་སྐད་ཆ་དེ་དང་མ་ཡིག་གི་ག་རེ་ཟེར་ནི་ད། ཆོས་རིམ་པ་གསུམ་དེ་འབྲེལ་བ་མ་རེད། ལྷག་པར་དུ་བསྟན་པའི་གཏད་རབས་བདུན་བཤད་ཡོང་གི་རེད། ད་དེ་འབྲེལ་བ་ཁོ་རང་ཡོད་མ་རེད་བ། དེ་ལབ་དུས། ཉེ་ཆར་གྱི་དེ་འདྲ་དེ་ལྷ་ས་ནས་ཐོན་བསྡད་རྒྱུ་གི་དབུས་པ་བློ་གསལ་ཁོ་རང་གི་ཆོས་འབྱུང་དེ་གི་ལྟ་དུས་ཏག་ཏག་རེད་ཤག་ད། དེ་འཁྲུག་མཁན་དེ་ཕལ་ཆེར་དང་ཤོས་འཁྲུག་མཁན་གང་འཁྲུག་འདུག་ལབ་དུས་ཙམ་པ་ལ་ཕ་རང་རྒྱལ་བ་ལྔ་པའི་གི་ཡིག་ཚང་སྒྲིག་དུས་ཙམ་པ་ལ་ཁོང་ཚོ་ཅིག་འཁྲུག་ཡིན་ས་རེད། དེ་ཕྱིས་སུ་གཞན་པ་ཚོ་བས་ད་ག་རང་སྦ་བཞེད་ལབ་མཁན་ཚིག་དེ་འཁྱེར་ཡོང་བྱས་ཐ་མ་གི་མཛད་བྱང་ལ་དབུས་པ་བློ་གསལ་ཟེར་ཡོད་རེད། ད་དེ་དབུས་པ་བློ་གསལ་སྦ་བཞེད་ཡིན་ཤག་ཤག་བྱས་ཏེ་འདུག་བ། དེ་དེ་འདྲ་ཞིག་དུས་ཙམ་པ་དེ་རེད་མི་འདུག་ད་དེ་མ་ཡིན་པ་དེ་ངས་ཁྱོད་ཚོ་དེ་འདྲ་ཞིག་བལྟས་སོང་ན། དཔེར་ན་དེ་རེད་ད། དེ་འདྲ་དེ་དང་པོ་དེ། དེ་དང་པོ་དེ། རབ་ག་རེ་ན་དབའ་བཞེད་དང་མཁས་ཀྱི་སྦ་བཞེད་དང་། དེ་ནི་མངའ་རིས་སྦ་བཞེད་དེ་ནང་ལོགས་རེད། ཁོ་ཚོའི་ནང་ལ་སྐད་ཆ་ད་རྡོག་རྡོག་དེ་རེད། རྔོ་ཐོགས་མ་ཐོགས་ལབ་ཀྱི་འདུག་བ། དེའི་སྐབས་སུ་ན་སློབ་དཔོན་པདྨ་འབྱུང་གནས་ལ་བརྟག་དཔྱད་བྱས་དེ་རེད་ད། དེའི་སྐབས་སུ་ལ་ཁོང་ཚོ་ལོ་ཙཱ་བ་དེ་ཁ་ཆེ་གི་ཚོང་དཔོན་ཅིག་རེད། ད་ཁོང་ཚོ་གིས་རྔོ་ཐོགས་མ་ཐོགས་ལ་ཕན་ཐོགས་མ་ཐོགས་སྐད་ཆ་རེད་བ། དེའི་སྐད་ཆ་དེ་མར་བཤད་ཡོང་དུས་ཙམ་པ་ལ། ད་དེ་དེ་འདྲ་དེ་གཉིས་པ་དེ་དེ་གི་རེད། དེ་འདྲ་སྦ་བཞེད། ག་རེ་ཟེར་དེ། དེ། དབུས་པ་བློ་གསལ་སྦ་བཞེད་ལབ་དེ། དབུས་པ་བློ་གསལ་སྦ་བཞེད་སྐབས་སུ་ད་དེ་ནས་རེད། རྔོ་ཐོགས་དེ་ཟེར་ལབ་རེད། རྔོ་དེ་ན། གང་ན་རྔོ་ཐོགས་ལབ་ནས་དེ་མ་སྐད་ཆ་ཁ་མུ་མཐུད་འགྲོ་ཁོ་རང་གི་ལོ་ཙཱ་ཚོའི་སྐོར་དེ་ཏག་ཏག་འགྲོ་གི་རེད། དེ་ནི་མར་ཏག་ཏག་འགྲོ་དགོས། ད་རྣམ་པ་ཚོ་གཟིགས་ད་སྔོ་ཐོག་དེ་ལ་འདི་ནི་མར་ཏག་ཏག་ཁོ་རང་ལོ་ཙཱ་བ་དང་གྲངས་འདྲེན་དེ་ཏག་ཏག་འགྲོ་དགོས་རེད། ད་དེ་སླེབས་དུས་ཙམ་པ་ལ་སྔོ་ཐོག་དེ་འདིའི་ནང་དུ་ཁ་ཐུག་ག་པར་འགྲོ་དགོས་རེད། དགྲ་བཅོམ་པ་ལྔ་བརྒྱས་དང་པོ་མཛད་པ་ནི་འཕགས་པ་ཀུན་དགའ་བོ་ལ་ཉེ་བར་འཁོར་ལ་སོགས་པ་སྟེ། དེ་ནི་མར་ག་རེ་ཟེར་བ་རེད། ཆོས་སྟོན་པའི་གི་ཆོས་རིམ་པ་གསུམ་དེ་དང་དེའི་རྗེས་ལ་གཏད་རབས་དུ་བཤད་ཡོང་གི་རེད། ད་དེ་རྦད་དེ་ཁོ་རང་འབྲེལ་བ་ཆགས་ཡོད་མ་རེད། ད་དེ་འདྲ་ལྟ་ཡོང་དུས་ཙམ་པ་ལ་འདི་འཁྲུག་ཆོག་ཅིག་རེད་ཤག་འདི་འཁྲུག་ཆོག་ཡིན་པ་སོང་ཙང་ང་ཚོ་གི་ད་ལོ་རྒྱུས་མང་པོ་ཅིག་ནང་ལ་བ་ཤི་ལའི་ལུང་དྲངས་ཡོང་གི་རེད་བ། ལུང་དྲངས་ས་དེ་ནི་དྲངས་རྒྱུ་རེད་ཤག་ང་ཚོ་གི་ནོར་ས་དེ་ནི་ནོར་འདུག་བ། འོ་དེ་དེ་འདྲ་ཅིག་ཡིན། ད་དེ་བྱས་ནས་དེ་རིང་ངས་ཞུ་ཡ་དེ་དེ་རེད། མ་ཕྱི་དེ། མ་ཕྱི་དེ་ང་ལ་གསལ་བོ་རག་སོང་ན་རྒྱུ་མཚན་དེ་རེད། འདི་ཡིན་རྒྱུ་ཡིག་ཆ་ཐོན་ས་དེ། དེ་འདྲ་ངས་གོང་ལ་ཞུས་ནང་བཞིན་རྒྱལ་དབང་སྐུ་ཕྲེང་ལྔ་པའི་གི་འབྲས་སྤུངས་དེ་ནང་ཡིན་པ་བྱས། ད་འདི་སྐོར་ལ་ད་རག་སྟངས་རིམ་པ་ད་དཔེ་དཀའ་ལས་ཞུ་འདུག་ད་རྙོག་དྲ་མང་པོ་རེད་ཤག་གང་ལྟར་ཀྱང་དེ་གི་ནང་ལ་ད་ག་རེ་ཟེར་དགོས་རེད། ད་དོན་དག་རོ་རྡོག་རྡོག་རོ་དེ་ག་རེ་འདུག་ལབ་དུས་ཙམ་པ་ལ། ང་ཚོ་གི་ལོ་རྒྱུས་རྙིང་པ་དང་དེ་ལ་ཁ་སོ་དེ་གཞན་པ་ཚོ་ལ་བསྡུར་སོང་ན་ཚིག་སྣ་བྱས་ནས་འདུས་པ་ཡོད་རེད། ད་ཁོ་ཡིག་ཆ་རྙིང་པ་ཡིན་པ་སོང་ཙང་ང་ཚོ་བཙན་པོའི་གི་ཡིག་ཆ་ལ་ཁྱད་ཆོས་གཅིག་ག་རེ་ཟེར་ན། ཚིག་དམ་པོ་ཞིག་ཡོད་རེད་བ། ཚིག་དམ་པོ་ཡིན་པ་གང་ཞིག་ལ་དེ་ཚིག་གཅིག་ནས་གཡུག་ཡ་ཡོད་མ་རེད། གང་ལྟར་དེ་གི་དོན་དག་མང་པོ་ཕར་ཤོར་འགྲོ་གི་རེད་བ། ད་དེ་ཚིག་ཀ་དཔེ་དམ་པོ་རེད། ལྷག་པར་དུ་དེ་ནང་ལོགས་ཀྱི་ལ་སྒྲུང་དེ་རྦད་དེ་མེད་པ་རེད་ཟེར་ན་ཡོད་རེད། ཡིན་ན་སྒྲུང་ག་པར་ཡོད་རེད་ལབ་དུས་ཙམ་པ་ལ་དེའི་ནང་ལོགས་ལ་གང་དེ་ལ་ག་རེ་སྦྱར་ཡོད་རེད་ལབ་དུས་ཙམ་པ་ལ། སྲོང་བཙན་གྱི་ལོ་རྒྱུས་སྦྱར་ཡོད་རེད། སྲོང་བཙན་ལོ་རྒྱུས་སྦྱར་བཞག་རྒྱུ་དེ་ནང་ལོགས་ལ་སྲོང་བཙན་ལོ་རྒྱུས་འདི་གི་ལོ་རྒྱུས་དེ་དང་དཀའ་ཆེན་ཀ་ཁོལ་མ་དང་མ་ཎི་བཀའ་འབུམ་གྱི་ལོ་རྒྱུས་སྦྱར་སྟངས་ཅིག་ཡོད་པ་དེ་གཅིག་པ་འགྲོ་རེད་ཤག་ཕལ་ཆེར་དེ་ལ་ཡང་གང་ལ་སྦྱར་རྒྱུ་རེད་ཤག་ད་སྲོང་བཙན་ལོ་རྒྱུས་ཀྱི་རྗེས་ཀྱི་ཁྲི་སྲོང་ནས་ཁྲི་སྲོང་རང་སྐབས་ཀྱི་ལོ་རྒྱུས་དེ་ཏུན་ཧོང་ཡིག་ཆ་ད་ཧ་ལམ་གཅིག་པ་འགྲོ་བསྡད་ཀྱི་འདུག་ད་དེ་ལ་སྤྲེལ་སྤྲེལ་བཏང་རྒྱུ་ད་རེད་ཤག་སྤྲེལ་སྤྲེལ་བཏང་དེ་ལ་ག་ནས་བཏང་འདུག་ལབ་དུས་ཙམ་པ་གང་དུ་མ་སྦྱར་རྒྱུ་རེད་འདུག་བ། འོ་དེ་རེད་ཤག་ད་དེ་གི་ཁོ་རང་གི་ཁྱད་ཆོས་འདྲ་བོ་ད་དེ་ཚོ་ད་དུས་ཚོད་བཏང་ས་མ་རེད་བ། ད་ངས་དེ་ནས་མ་གཅིག་འགྲོ་བཞིན་ཡོད་ས་རེད། དེ་ནས་ད་ངས་དེ་ཚོ་ཚང་མ་ལྟ་ཡོང་དུས་ན་དེ་གི་ཁོ་ཚོ་ང་ལ་འདི་ར་འཇོག་དེ་ཚོ་ཚང་མ་མར་བསྡུར་ཡོང་དུས་ཙམ་པ་ལ། ཁོ་ཚོ་གི་ནང་ལོགས་ཀྱི་བརྗོད་བྱ་ལ་ལྟ་ཅིག་བསྡུར་ཡོང་དུས་ཙམ་པ་ལ། ད་ཏུན་ཧོང་ཡིག་ཆ་ཁོ་རང་ནང་ལ་དེ་འདྲ་དེ་ཐུང་ཐུང་མི་ཤེས་ཡོད་མ་རེད་དེ། དེ་ཚོ་ནང་གཏམ་རྒྱུད་རིགས་ཡོད་རེད་བ། དཔེར་ན་ཇང་ཚ་ལྷ་དཔོན་དེ་སྒྲུང་ཅིག་ཡོད་རེད་བ། དེའི་སྒྲུང་དེ་གཅིག་དེ་ནས་ཁྲི་སྲོང་ལྡེ་བཙན་དེ་ག་ས་རྒྱ་བཟའ་ཡིན་པ་སྒྲུང་ཅིག་ཡོད་རེད་བ། ད་ནང་བཞིན་སང་ཤིང་དེ་ཁོ་གི་ག་ས་མངའ་རིས་ནས་ཚུར་པའི་སྐོར་ཚུལ་མང་པོ་གླེང་རྒྱུ་ཅིག་ཡོད་རེད་བ། ད་ནང་བཞིན་དེ་ད་ང་ཚོའི་གཙུག་ལག་ཁང་དེ་དཔེ་བླངས་སྟངས་ཅིག་ཡོད། ཨོ་ཏན་པུ་རི་ལ་དཔེ་བླངས་རྒྱུ་ཅིག་ཡོད་བ། ཨ་ནི་བསམ་ཡས་ཀྱི་མཆོད་རྟེན་དཀར་པོ་དེ་གི་ཡང་གཏམ་རྒྱུད་ཅིག་ཡོད་རེད། དེའི་གཏམ་རྒྱུད་དེ་ཚང་མ་དབའ་བཞེད་ཁོ་རང་ནང་ཡོད་མ་རེད། ཏུན་ཧོང་ནང་ལ་ལྷག་པར་དུ་ནི་དབའ་བཞེད་ནང་ལ་ཡང་དེའི་སྐོར་དེ་མི་འདུག་དེ་ནས་མར་ཡོང་དུས་སྦ་བཞེད་དེ་ནང་ལ་ཡོད་རེད་ད། སྦ་བཞེད་དང་རིགས་མ་རུ་གཉིས་ཡོད་རེད། གཅིག་ཞབས་སུ་བཏགས་དང་ཞབས་སུ་མ་བཏགས། དེ་ཞབས་སུ་བཏགས་ལབ་ཡ་དེ་ཁོ་རང་ཕྱིས་སུ་ད་ཡག་པོ་བལྟས་སོང་ན་ཉང་ཉི་མ་འོད་ཟེར་ཡིན་ས་རེད། ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་ཁོ་རང་ནང་ལ་དཔེ་གསལ་པོ་འདུག་གཅིག་དེའི་སྐོར་དེ། ཨ་ནི་དེའི་རྗེས་ལ་སྦ་བཞེད་དང་པོ་དང་། སྦ་བཞེད་དང་པོ་དེ་དེ་འདྲ་ངས་མངའ་རིས་སྙན་བརྒྱུད་ལབ་ཀྱི་འདུག་མངའ་རིས་སྙན་བརྒྱུད་ལབ་མཁན་དེ་དང་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་དེ་ནང་ལ་དེའི་གཏམ་རྒྱུད་རིགས་དེ་མི་འདུག་རྩ་བ་ཉིད་མེད་པ་མ་རེད་ད། ལྟོས་བཅས་ནས་ཞུ་དགོས་རེད་ད། དེ་ནས་སྦ་བཞེད་གཉིས་པ་དེ་ནང་ལ་ཚང་མ་ཡོད་རེད་ད། སྦ་བཞེད་གཉིས་པ་དེ་ངས་ཞུས་པ་ནང་བཞིན་དེ་དབུས་པ་བློ་གསལ་གྱི་སྦ་བཞེད་ལབ་དེ། དབུས་པ་བློ་གསལ་སྦ་བཞེད་རེད་མི་འདུག་བ། དེ་གང་ཟེར་ན་ཕ་ཡིག་ཚང་སྒྲིག་མཁན་ཚོ་གི་འཁྲུག་རྒྱུ་ཅིག་རེད་ཤག་དབུས་པ་བློ་གསལ་གྱིས་ཁོ་རང་གི་དེབ་དེའི་མིང་ལ་བོད་ཡུལ་དུ་སངས་རྒྱས་བསྟན་པ་བྱོན་པའི་ལོ་རྒྱུས་ཟེར་བ་རེད། དེ་ཁོ་རང་ལོགས་ཀ་རེད་ཤག་ད་དེ་འདྲ་མི་ཚང་མ་ག་རེ་འཁྲུག་བསྡད་རེད། སྦ་བཞེད་དེ་དབུས་པ་བློ་གསལ་ཡིན་ཤག་ཤག་ཅིག་རེད་བ། དེ་འཁྲུག་ཡ་དེ་ཐོག་མ་ནས་ཡིག་ཚང་སྒྲིག་སྟངས་ནས་འཁྲུག་ཡིན་ས་རེད་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། དེ་འདྲ་ཅིག་ཡིན། འོ་ལགས་སོ།